སྟོན་པ་ལ་ལམ་སྟོན་པ། རང་གི་ལམ་སྟོན་མཁན། ཆོས་ལ་ལམ་དངོས། དེ་ནས་དགེ་འདུན་ལ་ལམ་གྱི་ཟླ་གྲོགས། ཏེ། སྐྱབས་གནས་དཀོན་མཆོག་གསུམ་པོ་ལ། དེ་ནས་ཡིད་ཆེས་དང་དད་པ་སྔོན་དུ་སོང་བའི་སྒོ་ནས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་འདི་ལྟ་བུ་ལ་ཐོས་བསམ་གྱི་སྒོ་ནས་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། དེ་ནས་ཆོས་གསན་པའི་སྐབས་སུ་ཡང་། སྣོད་ཀྱི་སྐྱོན་གསུམ་སྤངས་ནས་ལུས་ཀྱི་འདུག་སྟངས་ཡིན་ན་ཡང་དེ་ནས་དྲང་པོ་བསྡད་པ། དེ་ནས་གཉིད་དང་རྨུགས་པ་ལ་སོགས་པ་མེད་པ། དེ་འདྲ་བྱས་ནས་དེ་ནས་གསན་པ་གནང་བར་ཞུ། ད་དེ་རིང་ང་ཚོས་སྤྱོད་འཇུག་འགོ་བཙུགས་པ་ཡིན་དུས། དེ་ནས་དང་པོ་དཔེ་ཆ་གཞུང་ཆེན་པོ་འགོ་བཙུགས་ཡི་གེ་ད་དང་པོ་རེད། ཆུ་ཚོད་མང་ཆེ་བ་གསར་པ་རེད། དེ་འདྲ་བྱས་དུས་དེ་ནས་ད་དཔེ་ཆ་སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གྱི་འདི། དཔེ་ཆ་དེ་ཐོས་བསམ་བྱས་ནས་འཇུག་གི་ཡོད་རེད། དེ་འདྲ་བྱེད་དུས་སྤྱིར་བཏང་དེ་ནས་ང་ཚོས་ནང་པ་སངས་རྒྱས་པའི་གི་ཆོས་འདི་དེ་ནི་སྟོན་པ་སུ་ཡིས་གསུངས་པ་རེད། དུས་ནམ་གྱི་ཚེ་ནས་གསུངས་པ་རེད། ཚུལ་ཇི་ལྟ་ཡིས་གསུངས་པ་རེད། སྟོན་པ་དང་པོ་བཀའ། དེའི་རྗེས་སུ་དེ་ནས་སྟོན་པ་མྱ་ངན་ལས་འདས་པའི་གི་རྗེས་སུ། དེ་ནས་བསྟན་པའི་གི་འཕེལ་འགྲིབ་ག་འདྲ་ག་འདྲ་བྱུང་ཡོད་པ། དེའི་རྗེས་སུ་དེ་ནས་རྒྱ་གར་གྱི་ཡུལ་དུ་ཐེག་པ་ཆེན་པོའི་གི་ཆོས་དར་ནས། རྒྱ་ཆེ་ཆེན་པོ་དར་ནས། དེ་ནས་རྒྱན་དྲུག་མཆོག་གཉིས་ལ་སོགས་པའི་རྒྱ་གར་གྱི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་ག་འདྲ་སྤེལ་ཡོད་པ། འོ་དེ་ཚོ་དེ་སྤྱིར་བཏང་ཤེས་དགོས་ཀྱི་རེད། ཡིན་ན་ད་འདི་ཚོ་མང་པོ་བཤད་བསྡད་པ་ཡིན་ན་ཡང་ཉམས་འགྲོ་ཡ་དང་། དེ་ནས་གསར་པ་ཚོ་ཧ་ཅང་ཀྱང་དེ་ཚོ་གོ་གི་ཡོད་མེད་ཤེས་ཀྱི་མི་འདུག་ཡིན་ན་ཡང་དེ་ལས་ངས་མ་བསྡུས་ཟེར་གྱི་ཅིག་ཤོད་དང་པོའི་སྐོར་ལ། གསར་པ་ཡོད་པའི་གོ་བདེ་པོ་འགྲོ་ཞིག་དེ་བྱས་ཏེ་དེ་ནས་ང་ཚོའི་གི་སྟོན་པ་འདི་དང་པོ་ག་འདྲས་སེ་བྱུང་བ་རེད་ཟེར་ན། ད་དང་པོ་དེ་ཟེར་གི་སྟོན་པ་འདི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད། ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་དུས་སྟོན་པ་དེ་གཞན་དག་ཡིན་ན། ད་མུ་སྟེགས་པ་གི་སྟོན་པ་མང་ཆེ་བ་སུ་འདྲ་ཅིག་ཡིན་ན། དང་པོ་ཉིད་ནས་ཅིག་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གི་ཡར་ཐོག་འགྲོ་བ་དེ་འདྲ་མ་ཡིན་པ། ཁོང་ལྷ་ཟེར་གྱི་དེ་དང་པོ་ཉིད་ནས་ཡ་གི་ཡོད་ཡོད་པ་ཅིག་དེ་ནས་སེམས་ཅན་ཟེར་གྱི་དེ་མ་གི་སྐྱོབ་དེ་སྐྱོབ་སྐྱོབ་ཡ་ཅིག་རེད་མ་གཏོགས་ཡར་ལྷ་ནང་བཞིན་གྱི་ཆགས་ཡ་མེད་པ་ཅིག་དེ་འདྲ་ཅིག་བཤད་དགོས་ཆོས་ལུགས་མང་ཆེ་བ་ཡིན་ན་ཡང་། དེ་ནས་ང་ཚོ་ནང་པའི་གི་ཆོས་ལ་ག་རེ་བཤད་གི་ཡོད་ཟེར་ན། དང་པོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཡང་སོ་སོ་སྐྱེ་བོ་ཐ་མལ་པ་ཅིག་རེད། སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་ནས་དམྱལ་བའི་གི་གནས་སུ་སྐྱེ་བ་ལེན་པའི་སྐབས་སུ། དེ་ནས་དམྱལ་བའི་གི་ཤིང་རྟ་འདྲེན་པའི་གི་དམྱལ་བ་གི་ནང་དུ། དེ་ནས་ཤིང་རྟ་ཟེར་ན་རྒྱ་གར་གི་ཤིང་རྟ་ཁོ་རང་དེ་ནས་འདུག་གླང་གོག་ཤིང་རྟ་འདུག་འོ་དེ་འདྲའི་གི་འདྲུད་མཁན། དེ་ནས་སྡུག་བསྔལ་མྱངས་ནས་ཁོ་རང་རོགས་པོ་བྱས་ཏེ་མཉམ་དུ་འདྲུད་ཡོད་རེད། དེ་འདྲའི་འདྲུད་སྡུག་བསྔལ་མྱངས། དེ་ནས་དམྱལ་བའི་གི་ཚ་གྲང་གི་སྡུག་བསྔལ་མྱངས་དེ་དུས་ཁོང་གི་བསམ་ནས། དེ་ནས་འདི་འདྲའི་གི་སྡུག་བསྔལ་དེ། ད་ཁོ་རང་གི་སྡུག་བསྔལ་ག་འདྲ་མྱངས་ཡོད་པ་དེ་སོ་སོ་ཧ་གོ་གི་ཡོད་རེད་བ། དེ་ཡིན་དུས་ང་དང་ང་འདྲ་བ་ད་མང་པོ་ཅིག་སྡུག་བསྔལ་དེ་འདྲ་མྱངས་ཡོད་རེད། དེ་མ་ཟད་པའི་དེ་ངའི་རོགས་པོ་དེ་ཡང་དེ་འདྲའི་སྡུག་བསྔལ་མྱངས་ཡོད་རེད་བ། དེ་བྱས་དུས་ད་ང་གི་ག་རེ་བྱས་ན་ཡང་ང་གཉིས་ཀ་གི་སྡུག་བསྔལ་ཁུར་དགོས་ན་སྡུག་བསྔལ་འདི་ལས་ལྷག་པ་ཡོད་ས་མ་རེད། དེ་ང་རང་གཅིག་པོ་ཁུར་ན་ཡང་སྡུག་བསྔལ་དེ་ག་རང་རེད། དེ་བྱེད་དུས་ཁོས་གི་སྡུག་བསྔལ་གང་ཡོད་པ་དེ། ངེད་ཀྱི་རོགས་པོ་གི་དཀའ་ངལ་གང་ཡོད་པ་དེ་ང་རང་གཅིག་པོ་གི་ལས་ཀ་བྱེད་ཀྱི་ཡིན། ངས་ཁུར་གི་ཡིན། ཁོ་ཐར་པ་བཏང་རོགས་བྱོས་ཟེར། ང་དེ་ནས་སྡུག་བསྔལ་ཁོས་གི་ལས་ཀ་ཚང་མ་ངས་ཁུར་གི་ཡིན་ཟེར། དེ་ཁོ་རང་གིས་དེ་འདྲའི་གི་བསམ་པ་བཟང་པོ་བཤད་པ་རེད། ད་ཁོས་གཞན་གྱི་ཕན་སེམས་བྱས་པ་རེད། ང་རང་གི་སྡུག་བསྔལ་ཡོད་ན་དང་དུ་བླངས་ནས་གཞན་གྱི་སྡུག་བསྔལ་དེ་ཕར་སྐྱོབ་པའི་གི་ཆེད་དུ་ཁོ་རང་བསམ་པ་བཟང་པོ་དེ་འདྲའི་གི་བསམ་བློ་བཏང་ནས། དེ་ནས་དམྱལ་བའི་གི་ཤིང་རྟ་འདྲུད་བཅུག་མཁན་གྱི་ལས་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལ་ཡར་ཞུ་དུས། དེ་ནས་དེ་གི་ད་སོ་སོ་གི་ལས་ཀྱི་སྡུག་བསྔལ་དེ་སོ་སོ་རེད་མ་གཏོགས་གཞན་ཁུར་ཡ་ཡོད་མ་རེད་ཟེར། དེ་ནས་གཅིག་ཞུས་འོང་དུས་ཁོང་རང་གིས་དེ་ནས་སྟོན་པ་ དེ་ནས་ཚེ་འཕོས་ནས་ལྷ་ཡུལ་དུ་གཤེགས་སོང་། དེ་འདྲ་བྱེད་དུས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་གྱི་དེ་དོན་དག་ག་རེ་རེད་ཟེར་ན། སུ་འདྲ་ཞིག་ཡིན་ན་ཡང་ད་ལྟ་ང་ཚོ་ཡིན་ན་ཡང་སངས་རྒྱས་ཐོབ་པའི་གི་རྒྱུ་གི་ཐོག་མ་དེ་གཞན་ཕན་གྱི་བྱང་ཆུབ་སེམས་ཟེར་གྱི་དེ་བསྐྱེད་དགོས་ཀྱི་རེད་ཟེར། ངས་ད་ལྟ་ང་ཚོ་བཤད་དེ་ཡིན་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར། གཞན་གྱི་དོན་དུ་ངས་ལས་ཀ་ཆེན་པོ་ཞིག་བྱེད་ཀྱི་ཡིན་ཟེར་བསམ་པ་བཟང་པོ་ཞིག་བསྐྱེད་པ་ཡིན་ན་དེ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། འོ་སྟོན་པ་གི་ཐོག་མ་དང་པོ་སོ་སོ་སྐྱེ་བོ་འཆིང་བ་མཐའ་དག་དང་ལྡན་པའི་སྐབས་སུ་བྱང་ཆུབ་ཀྱི་སེམས་བསྐྱེད་ས་དེ་དམྱལ་བའི་གི་གནས་སུ་སྐྱེ་བ་བྱས། ད་དེ་ནས་རིམ་པས་བཞིན་དུ་དེ་ནས་ཚོགས་བསགས་ནས་བསྐལ་པ་གྲངས་མེད་གསུམ་ཟེར་གྱི་དེ་ཚོགས་བསགས། བསྐལ་པ་གྲངས་མེད་གསུམ་ཟེར་ན་ཧ་ལས་པ་གི་ཐག་རིང་པོ་རེད། བསྐལ་པ་ཟེར་གྱི་དེ་ལོ་གི་བརྩི་ཡ་མེད་པ་གི་དེ་འདྲའི་གི་རིང་པོ་ཞིག་དེ་འདྲའི་གི་དེ་ནས་གྲངས་མེད་གསུམ། གྲངས་མེད་གསུམ་ལ་སོ་སོ་སྐྱེ་བོ་གི་རྟེན་ལ་གྲངས་མེད་གཅིག་དེ་ནས་མ་དག་ས་བདུན་ཟེར་གི་རེད་བ། ས་བདུན་པ་མན་ཆད་ལ་དེ་ནས་གྲངས་མེད་གཅིག་དག་པ་ས་གསུམ་ལ་གྲངས་མེད་གཅིག་བྱེད་དུས་གྲངས་མེད་གསུམ་གྱི་ཚོགས་བསགས། དེ་ནས་མཐར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས། འོ་མངོན་པར་རྫོགས་པར་སངས་རྒྱས་སོ། སངས་རྒྱས་ནས་དེ་ནས་ཆོས་ཀྱི་འཁོར་ལོ་སངས་རྒྱས་མ་ཐག་ཏུ་ཁོང་གི་དགོངས་པ་ལ་དེ་གསུངས་པ་རེད། སྐབས་དེ་དུས་ཁོང་གིས་ད་སྤྱིར་བཏང་ག་ཟེར་གི་རེད། རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་རེད་ཟེར་གྱི་དེ་ཐེག་པ་ཆེ་ཆུང་གི་དབང་དུ་བྱས་པ་ཡིན་ན་ཐེག་ཆེན་ཡིན་ན་ཚུལ་བསྟན་པ་རེད། སངས་རྒྱས་ཟིན་པ་རེད། བསྐལ་པ་དང་པོ་སྔོན་ནས་སངས་རྒྱས་ནས་དེ་ནས་མཛད་པ་12ཀྱི་ཚུལ་བསྟན་ནས་སེམས་ཅན་གྱི་དོན་དུ་ཕེབས་པ་རེད། དེ་འདྲ་བྱེད་དུས་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་གི་རྗེས་སུ་ལ་ཁོང་གིས་བསམ་ན། དེ་ནས་ཆོས་ཟབ་མོ་དེ་དཀོན་པའི་གི་འདུ་ཤེས་སྐྱེ་བའི་ཆེད་དུ། སྤྱིར་བཏང་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་མི་བསྐོར་བའི་གི་སྐབས་སྲིད་གི་མ་རེད། སངས་རྒྱས་ནས་ཆོས་ཀྱི་འཁོར་ལོ་མི་བསྐོར་ནས་བཞུགས་བསྡད་པ་ཞིག་སྲིད་གི་མ་རེད་དེ། ད་ཆོས་ཟེར་གྱི་དེ་དཀོན་པོ་ཡིན་པ། རྩ་བ་ཆེན་པོ་ཡིན་པ། དེ་ལས་དེ་ནས་ཡར་ཞུ་མཁན་ཅིག་མེད་ན་མ་གསུང་བ་ཡིན་ན། དེ་ནས་ཆོས་དེ་ལས་སླ་བོ་འདྲ་བོ་ཞིག་ཆགས་འགྲོ་གི་ཡོད། ཆོས་ལ་ཆེ་བ་ཉམས་འགྲོ་གི་ཡོད། དེ་འདྲའི་གི་ཆེད་དུ་ཆོས་མི་གསུང་ནས་ཞག་བདུན་ཕྲག་བདུན་བཞུགས་པ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་གནས་ནགས་ཀྱི་དབང་དུ་གནས་པར་བྱ་ཟེར་དུས། དེ་ནས་བདུད་རྩི་ལྟ་བུ་གཞན་སུ་གང་གིས་ད་སྐབས་དེ་དུས་རྒྱ་གར་ལ་ཧིན་དི་གི་ཆོས་པ་ཧ་ལས་པ་གི་ཚད་མཐོན་པོ་ཡོད་རེད་དེ། སུ་གཅིག་གིས་མ་ཉན་པའི་གི་ཆོས་ཤིག་ཁོང་གི་ཐུགས་རྒྱུད་ལ་འཁྲུངས་སོང་ཟེར། དེ་བྱེད་དུས་དེ་འདྲའི་གི་ཆོས་དེ་གཞན་ལ་བཤད་པ་ཡིན་ན་ལས་སླ་པོ་གོ་ཐུབ་ཡ་ཅིག་མ་རེད། དེ་བྱེད་དུས་ཁོས་ཆོས་གསུང་གི་མིན། ད་ཁོང་རང་གཅིག་པོ་བཞུགས་ཀྱི་ཡིན་གསུངས་ནས་ཞག་པོ་བདུན་ཕྲག་བདུན་གྱི་བར་དུ་ལ་ཆོས་མ་གསུངས་ནས་བཞུགས་པ་རེད། ཆོས་མ་གསུངས་ནས་བཞུགས་དུས་དེ་ནས་ལྷ་ཡོན་པོ་བརྒྱ་བྱིན་དང་དེ་ནས་ཚངས་པ་ལ་སོགས་པ་དེ་ཚོ་གིས་ཆོས་ཀྱི་འཁོར་ལོ་བསྐོར་རུ་བཅུག་ཟེར་ནས་དུང་དཀར་པོ་གཡས་སུ་འཁྱིལ་བ་དང་། དེ་ནས་ཆོས་ཀྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ། དེ་འདྲའི་གསོལ་བ་བཏབ་དུས་དེ་ནས་ཝཱ་ར་ཎ་སིར་ཕེབས་ནས་བཀའ་དང་པོ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་ཟེར་གྱི་དེ་བསྐོར། བདེན་པ་བཞི་ཟེར་ན། འཁོར་བའི་གི་བདེན་པའི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས། མྱང་འདས་ཀྱི་བདེན་པའི་གི་དེ་ནི་འགོག་ལམ་གྱི་བདེན་པ་གཉིས། བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་ཟེར་གྱི་དེ་བསྐོར་དུས། སྔར་སུ་གང་གིས་ད་རྒྱ་གར་གྱི་ཡུལ་དུ་ཆོས་ཀྱི་འཁོར་ལོ་བསྐོར་མ་མྱོང་པ་ཅིག་དེ་འདྲའི་གི་ཆོས་ཟབ་མོ་ཅིག་འཁོར་བ་ལས་ཐར་པའི་གི་ཆོས་ཟེར་ལས་ཀྱི་གཞན་སུ་གང་གི་བློ་ཡུལ་དུ་ཡང་ཤར་མ་ཐུབ་པ་ཅིག་བསྐོར་བ་ཡིན་དུས། དེ་ནས་ལྷ་རྣམས་ཀྱིས་ཀྱང་དེ་ནས་སྔར་མེད་པའི་གི་ཆོས་ཀྱི་འཁོར་ལོ་བསྐོར་རོགས་ཟེར་ནས་ནམ་མཁའ་ལ་སྒྲ་གྲགས་པ་ལ་སོགས་པ་འོ་དེ་འདྲའི་གི་ལྟས་ཁྱད་པར་ཅན་བྱུང་། དེ་འདྲའི་བྱུང་ནས་དེའི་རྐྱེན་པས་གི་དེ་ནས་ཉི་མ་རེ་རེ་བཞིན་དུ་ད་སྟོན་པའི་གི་འཁོར་མང་རུ་མང་རུ། དང་པོ་འཁོར་ལྔ་སྡེ་བཟང་པོ་ཟེར་ནས་ལྔ་མ་གཏོགས་མི་འདུག་བ། འཁོར་ལྔ་སྡེ་བཟང་པོ་ཟེར་ནས་ལྔ། འཁོར་ལྔ་ལ་ཞུས་པ། འཁོར་ལྔ་གིས་ཞུས་དུས། དེ་ནས་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་ས་དེ་ག་རང་ཁོ་ཚོ་ལ་དེ་ནས་ཁ་ཤས་མཐོང་ལམ་ཐོབ། ཁ་ཤས་དགྲ་བཅོམ་པ་ཐོབ། འོ་དེ་འདྲ་བྱས་ནས་འཕགས་པའི་གང་ཟག་རེད་སོང་། ད་དེ་འདྲའི་ནི་ལྔ་ནས་10། 10་ནས་20་གཅིག་རིམ་པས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 ་གཅིག་འཕར་འགྲོ་རེད། དེ་ནས་རྒྱ་གར་ནས་ད་ཉི་མ་རེ་རེ་བཞིན་དུ་དེ་ནས་སྟོན་པའི་གི་སློབ་མ་ཇེ་མང་ཇེ་མང་ཇེ་མང་ཆགས་ནས། འོ་དེ་ནས་བྱ་རྒོད་ཕུང་པོ་གི་རི་ལ་མཚན་ཉིད་མེད་པའི་གི་ཆོས་ཀྱི་འཁོར་ལོ་ཟེར་གྱི་འདུག་དེ་ནས་གནས་ངེས་མེད་ལ་ངེས་པ་རྣམ་པར་ཕྱེ་བའི་གི་ཆོས་ཀྱི་འཁོར་ལོ། ད་སངས་རྒྱས་ཀྱིས་གང་ལྟར་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད། ཆོས་ཀྱི་འཁོར་ལོ་རིམ་པ་གསུམ་དེ་ཡང་གང་ཟག་གི་བློ་གི་འཇུག་ཚུལ་དང་མཐུན་པའི་སྒོ་ནས། དང་པོའི་ཉིད་ནས་ཆོས་ཀྱི་ཟབ་པོ་རྒྱ་ཆེན་པོ་བཤད་ཀྱི་ན་མི་ཚོ་གོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་བློ་ཡུལ་དུ་ཤོང་གི་ཡོད་མ་རེད། དེ་ཡིན་དུས་དང་པོ་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་ནས་བདེན་པ་བཞིའི་ཆོས་ཀྱི་འཁོར་ལོ། དེ་ནས་ཐེག་པ་ཆེན་པོའི་གི་ཆོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་པ་ཉིད་ཀྱི་དོན། དེ་ནས་བཀའ་ཐ་མ་ཟེར་གྱི་དེ་གི་གཙོ་བོ་ག་རེ་རེད་ཟེར་ན། བཀའ་དང་པོའི་སྐབས་སུ་བཤད་པའི་གི་ཆོས་འཁོར་དང་བཀའ་བར་པའི་སྐབས་སུ་བཤད་པའི་གི་ཆོས་འཁོར་གཉིས་པོ་དེ་མི་འགལ་བའི་གི་འགལ་བ་མེད་པ། བཀའ་དང་པོའི་སྐབས་སུ་བཤད་པའི་ཆོས་འཁོར་དེ་གི་བདེན་བཞི་གི་བདེན་པ་བཞི་དེ་ལས་རྒྱུ་འབྲས་ཡོད་པ་གསུངས་པ། བཀའ་བར་པའི་སྐབས་སུ་གི་ཆོས་ཀྱི་འཁོར་ལོ་དེ་གི་གཟུགས་ནས་རྣམ་མཁྱེན་ཆོས་ཐམས་ཅད་མེད་པ་སྟོང་པ་ཉིད་ཡིན་པ་གསུངས་པ། དེ་འདྲ་ཡིན་དུས་འོ་ན་ དང་པོའི་སྐབས་སུ་ཡོད་པ་གསུངས། གཉིས་པའི་སྐབས་སུ་མེད་པ་གསུངས་པ་དེ་ག་རེ་ཟེར་དུས། དེ་ནི་དེ་མི་འགལ་བའི་གི་ཚུལ། འོ་དེ་འདྲའི་གི་ངེས་པ་རྣམ་པ་འབྱེད་པ་ཟེར་དུས་སོ་སོ་སོ་གི་དགོངས་པ་འགྲེལ་ནས། ཡོད་ཞེས་པ་དེ་ཐ་སྙད་ལ་ཡོད་པའི་གི་དོན་དག་རེད། མེད་ཟེར་རྒྱུ་དེ་དོན་དམ་པའི་གི་གནས་ལུགས་ཀྱི་སྐབས་སུ་མེད་ཟེར་རྒྱུ་རེད་ཟེར། འོ་དེ་འདྲ་བྱས་ནས་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད་ཟེར། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟིན་པའི་རྗེས་སུ་སྟོན་པ་མྱ་ངན་ལས་འདས་སོང་བ་རེད་བ། སྟོན་པ་མྱ་ངན་ལས་འདས་ནས། སྟོན་པ་མྱ་ངན་ལས་འདས་པ་དེ་ཡང་ད་དགུང་ལོ་80་གྲངས་དེ་འདྲ་ཕེབས་འོང་དུས། སྟོན་པའི་སྤྱིར་བཏང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ནས་བཞུགས་ན། བསྐལ་པ་ནས་བསྐལ་པའི་བར་དུ་བཞུགས་ཐུབ་ཡག་གི་ནུས་པ་ཡོད་རེད་སྟོན་པ་ལ། ཡིན་ན་ཡང་དེ་ནས་རྟག་འཛིན་ཅན་རྣམས་ཆོས་ཀྱི་བསྐུལ་བའི་ཕྱིར་ཟེར་གི་འདུག་བ། རྟག་པ་གཅིག་མི་རྣམས་དེ་ནས་གཅིག་འཆི་བ་ལ་མི་དྲན་པ། རྟག་པ་ཡིན་བསམ་ནས་དེ་འདྲའི་གི་རྣམས་ཆོས་ལ་བསྐུལ་བའི་གི་ཆེད་དུ་དེ་ནས་སྐུ་མྱ་ངན་འདས་པའི་ཚུལ་བསྟན། སྐུ་མྱ་ངན་འདས་པའི་ཚུལ་བསྟན། སྟོན་པ་སྐུ་མྱ་ངན་ལས་འདས་ཟིན་པའི་རྗེས་སུ་དེ་ནས་སྟོན་པའི་གི་རྒྱལ་ཚབ་འོད་སྲུང་ཆེན་པོ་ཟེར་གྱི་དེ་རྒྱལ་ཚབ་བསྐོས་པ་རེད། སྟོན་པ་ཁོང་གི་རྒྱལ་ཚབ་འོད་སྲུང་ཆེན་པོ་ཡིན་ཟེར། ད་སྟོན་པའི་འོད་སྲུང་ཆེན་པོ་བསྐོས་ནས་སྟོན་པ་བསྐོས་ཏེ་དེ་ནས་དེའི་རྗེས་སུ་བཀའ་ཡི་བསྡུ་བ་རིམ་པ་གསུམ་ཟེར་གྱི་དེ་བྱས་པ་རེད་ཟེར། དེའི་སྐབས་སུ་སྟོན་པའི་གི་གསུངས་བཞག་པ་ཆོས་དེ་ཚོ་ད་སོ་སོ་སོ་ཐུགས་རྒྱུད་ལ་ཡོད་རེད་དེ། ཚུར་རུབ་ནས་རྡོག་རྡོག་གཅིག་བཟོ་བྱ་བ་ཡོད་ས་མ་རེད་བ། དེ་འདྲའི་མེད་དུས་དེ་ནི། དགྲ་བཅོམ་པའི་500་གནས་བརྟན་འོད་སྲུང་ཆེན་པོའི་གི་ད་མ་གི་བྱ་རྒོད་ཕུང་པོ་རི་ཉེ་འཁོར་ལ་འདུལ་བ་དེ་སང་ད་ལྟ་བཀའ་ཡི་བསྡུ་བ་མཛད་ས་གི་ཕུག་པ་རེད་ཟེར། འོ་ད་དེ་ཡིན་གྱི་རེད། དེ་ནི་དེ་འདྲའི་གི་ཕུག་པ་ཆེན་པོ་གཅིག་གི་ནང་ནས་དགྲ་བཅོམ་པ་500་བསྡུས་ནས་དགྲ་བཅོམ་པ་500་གི་ནང་ནས་དེ་ནི་བསྡུས་ཡོང་དུས་གཅིག་མ་ཚང་བ་རེད། 500་ཚང་དགོས་པའི་བཀའ་ཡི་བསྡུ་བ་མཛད་དུས། གཅིག་མ་ཚང་དུས་དགྲ་བཅོམ་པ་བ་ལང་བདག་ཟེར་མི་ཅིག་ཡོད་རེད། དེའི་ག་བ་འདུག་ཟེར་དུས་ལྟ་དུས་སུམ་ཅུ་རྩ་གསུམ་གྱི་གནས་ལ་བཞུགས་དུས་ཡང་། སུམ་ཅུ་རྩ་གསུམ་གྱི་གནས་ལ་བཞུགས་དུས་དེ་ནས་ལ་དེ་ནི་དགྲ་བཅོམ་པ་བ་ལང་བདག་མར་ཕེབས་ཤོག་བཀའ་ཡི་བསྡུ་བ་བྱེད་དགོས་ཀྱི་འདུག་ཟེར་ཡར་སྐད་བཏང་དུས་ཁོང་འདི་ན་སྟོན་པ་མྱ་ངན་ལས་འདས་སོང་ཟེར་ཐོས་པ་དང་མཉམ་དུ་དེ་ནི་ཁོང་དཔེ་ཐུགས་སྐྱོ་ནས་དེ་ཁོང་རང་ཡང་རང་བཞིན་གྱིས་སྐུ་མྱ་ངན་ལས་འདས་ནས་ཕེབས་སོང་བ་རེད། མར་ཕེབས་མ་ཐུབ། དེ་ནས་ག་བ་འདུག་ཟེར་ན་ད་ཀུན་དགའ་བོ་ཞུ་དུས། ཀུན་དགའ་བོ་དེ་སྟོན་པ་གི་ཉེ་གནས་རེད། ཉེ་གནས་ཟེར་ན་ཞབས་ཕྱི། སྟོན་པའི་ག་བ་ཕེབས་ན་ཀུན་དགའ་བོ་མཉམ་དུ་ཕེབས་ཀྱི་ཡོད་རེད། ཀུན་དགའ་བོ་གིས་དེ་ནས་ཆོས་སྟོན་པའི་གི་ཆོས་ག་རེ་གསུངས་ན་ཉན་ཡོད་རེད། དེ་འདྲའི་ཉན་དུས་ཀུན་དགའ་བོ་གིས་ད་ཆོས་མ་ཐོབ་པ་ཅིག་སྟོན་པའི་གི་ཆོས་མ་ཐོབ་པ་ཅིག་ཡོད་མ་རེད། ཡིན་ན་ཡང་ཀུན་དགའ་བོ་དེ་འདྲའི་ཕེབས་དུས་དགོངས་ཞེ་དྲག་རྒྱག་ཧ་མ་རག་ནས་སྟོན་པ་ཀུན་དགའ་བོ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་མ་རེད། དགྲ་བཅོམ་པ་ཐོབ་ཐུབ་ཡོད་མ་རེད། དེ་བྱེད་དུས་དེ་ནས་འོད་སྲུང་ཆེན་པོས་ཐབས་ཤེས་ཀྱི་སྒོ་ནས་ཀུན་དགའ་བོ་ལ། བསམ་པ་སྐྱོ་བཅུག་ན། ཐུགས་སྐྱོ་བོ་འདྲ་བོ་ཅིག་རེད་ན་ཁོ་དེ་ནས་ཁོ་དཔེ་བསམ་པ་སྐྱོ་ནས་དགོངས་རྒྱག་ནས་དགྲ་བཅོམ་པ་གོ་འཕང་མགྱོགས་པོ་ཐོབ་འགྲོ་གི་རེད། ད་དེ་ཐོབ་ས་རེད་བསམ། འོད་སྲུང་ཆེན་པོ་ཧ་གོ་ནས་དེ་ནས་ཀུན་དགའ་བོ་ལ་བསམ་པ་སྐྱོ་བཅུག་ནས་ཁྱོད་དེ་ནས་ཉེས་པ་ཆེན་པོ་བྱས་འདུག་ཟེར་ཐབས་ཤེས་ཀྱི་སྒོ་ནས། ག་རེ་རེད་ཟེར་ན་ཁྱོད་རང་སྟོན་པ་ལ་ཞབས་ཕྱི་ཡག་པོ་ཞུས་མི་འདུག་སྟོན་པ་མྱ་ངན་ལས་འདས་པའི་གི་རྒྱུ་རྐྱེན་ཡང་ཁྱོད་རང་ལ་ཐུག་འདུག་འོ་དེ་འདྲའི་གི་ཁོ་ལ་ཉེས་པ་ཆེན་པོ་བརྒྱད་བཀལ་ནས་དེ་ནས་གནས་དབྱུང་བཏང་བཞག་དགོན་པ་འདི་མ་བྱོན། གནས་དབྱུང་བཏང་དུས་ཀུན་དགའ་བོ་སོང་དེ་ནི་བསམ་པ་སྐྱོ་ནས་སྐུ་སྟོན་པ་མྱ་ངན་ལས་འདས་ཚར་བ་རེད། ད་ཁོང་དགེ་འདུན་གྱི་གནས་ལ་སྤོར་ག་རེ་རེད་བསམ་ནས་བསམ་པ་སྐྱོ་དུས། དེ་ནས་གཞན་པ་གཅིག་གིས་ཟེར་ན་ད་ཁྱོད་རང་དགྲ་བཅོམ་པས་མ་ཐོབ་པའི་རྒྱུ་རྐྱེན་རེད། གཅིག་བྱས་ན་ཁྱོད་རང་དགྲ་བཅོམ་པས་ཐོབ་ན་ཚུར་སྐད་བཏང་གི་རེད། དེ་ཁོང་ཐོས་པ་ཆེན་པོ་ཡོད་རེད། དཔེ་ཆ་ལ་མཁས་པ་རེད། ད་ཁྱོད་རང་སྒོམ་བརྒྱབ་ན་ལམ་སང་དགྲ་བཅོམ་པ་ཐོབ་ཀྱི་རེད། ཁྱོད་ཐོས་པ་ཆེན་པོ་ཁྱོད་ད་ལྟའི་བར་དུ་སྒོམ་མ་བརྒྱབ་ནས་བཞུགས་པ་རེད། དེ་ཁོ་སྒོམ་དེ་ཨ་བདེན་པ་རེད་འདུག་བསམ་ན་ཁོང་སྒོམ་བརྒྱབ་དུས་ལམ་སང་དགྲ་བཅོམ་པ་ཐོབ་སོང་རེད། དགྲ་བཅོམ་པ་ཐོབ་རེད། ཡང་བསྐྱར་ནས་དགེ་འདུན་གྱི་གནས་ཚུལ་ལེན་པ་ད་འགྲིག་དེ་ནི་དཔེ་ཡག་པོ་རེད་འདུག་ཟེར། ཨོ་དེ་ནས་ད། དགེ་སློང་དགྲ་བཅོམ་པ་500་གིས་སྣམ་སྦྱར་གདན་སུ་བྱས་ནས་གདན་བཏིང་མཁན་ཡོད་མ་རེད། དེང་སང་ནང་བཞིན་གྱི་གདན་དེ་འདྲ་ཡོད་མ་རེད་དེ། སྣམ་སྦྱར་གདན་བཞག་ནས་དེ་ནས་གནས་བརྟན་འོད་སྲུང་ཆེན་པོས་ཀྱི་དེ་ནས་འདུལ་བ་མདོ་སྡེ་མངོན་པ་ཟེར་ནས་སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་གི་སྡེ་སྣོད་བསྡུ་བ་མཛད། ཀུན་དགའ་བོ་གི་མདོ་སྡེ་གི་སྡེ་སྣོད་མཛད། དགྲ་བཅོམ་པ་ཉེ་བར་འཁོར་གྱི་འདུལ་བའི་གི་སྡེ་སྣོད་ཀྱི་བསྡུ་བ་མཛད། འོ་དེ་འདྲ་བཞིན་ད་དེ་གཅིག་གི་དགྲ་བཅོམ་པ་དེ་ཚོ་ལ་མི་བརྗེད་པའི་གཟུངས་ཟེར་གྱི་དེ་ཡོད། གཅིག་ཡར་བཞུགས་ནས་ཁྲི་སྒང་ལ་བཞུགས་ནས་ཁོང་རྣམ་པ་གི་ད་འདུལ་བའི་གི་ཆོས་དེ་གསུངས་རེད། དེ་ཚང་མ་གི་ཨ་མཆོག་གི་ཐུགས་ནས་སེམས་ལ་འཇགས་འགྲོ་གི་རེད། འོ་དེ་འདྲ་བྱེད་དུས་སྡེ་སྣོད་གསུམ་གྱི་དེང་སང་གི་ད་ནང་པའི་གི་ཆོས་ག་རེ་རེད་ཟེར་ན། ནང་པའི་གི་ཆོས་གཙོ་བོ་འདྲ་བོ་དེ་སྡེ་སྣོད་གསུམ་ཟེར་གི་འདུག་ཨ། ཁ་ཆེ་ཡིན་ན་ཁ་ཆེ་འཁོར་གསུམ་ལ་གཅིག་འདུག་ཨ། ཀོ་ཌ་ཟེར་ནས། དེ་ནས་ཡེ་ཤུ་ཡིན་ན་ཡེ་ཤུ་སོ་སོ་འདུག་ད་ནང་པ་ཡིན་ན་ནང་པ་སྤྱི་ལ་གྲགས་པའི་གི་གསུང་རབ་དེ་སྡེ་སྣོད་གསུམ་ཟེར་གྱི་རེད། དེ་ག་རེ་ཟེར་ན་སྟོན་པ་མྱ་ངན་ལས་འདས་ནས་དེའི་ཕྱི་ལོ་མོ་ལ་དེ་ནས་དབྱར་གནས་ཀྱི་སྐབས་སུ་དགྲ་བཅོམ་པ་500་གིས་བསྡུ་རུབ་བྱས་ནས་སྟོན་པའི་གི་གསུང་གི་ཆོས་ཐམས་ཅད་བསྡུ་རུབ་བྱས་ནས། འོ་དེ་འདྲའི་གི་བཀའ་ཡི་བསྡུ་བ་དང་པོ་མཛད་པའི་སྐབས་སུ་ནི་ཡོད་ཀྱང་པ་རེད། སྡེ་སྣོད་གསུམ་ཟེར་གྱི། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། དེ་ནས་མདོ་སྡེ་གི་སྡེ་སྣོད་ཟེར་སྡེ་སྣོད་གསུམ། འོ་བཀའ་བསྡུ་དང་པོ་མཛད། ད་དེ་རིམ་པས་རིམ་པས་བཀའ་བསྡུ་དང་པོ་མཛད་ནས་སྟོན་པའི་རྒྱལ་ཚབ་ཀྱི་ཡོད། སྟོན་པའི་རྒྱལ་ཚབ་གནས་བརྟན་འོད་སྲུང་ཆེན་པོ་རེད་བ། གནས་བརྟན་འོད་སྲུང་ཆེན་པོ་ནས་བཟུང་སྟེ་དེ་ནས་བསྟན་པའི་གི་གཏད་རབས་བདུན་ཟེར་ནས། ད་གཏད་རབས་དེ་ལ་མ་འདྲ་མ་འདྲ་མང་པོ་བརྩིས་འདུག་ཡིན་ན་ཡང་ང་ཚོ་བོད་པའི་གི་བཤད་སྟངས་བྱས་ན་བསྟན་པའི་གཏད་རབས་བདུན་ཟེར་གི་རེད། གནས་བརྟན་འོད་སྲུང་ཆེན་པོ་ནས་ཨ་ནི་ཀུན་དགའ་བོ། དེ་ནས་དགྲ་བཅོམ་པ་ཤ་ན་གོས་ཅན། དེ་ནས་དི་ཙི་ཀ་ནག་པོ་ལེགས་མཐོང་ཟེར། དེ་འདྲ་བྱས་ནས་བསྟན་པའི་གཏད་རབས་བདུན་གྱི་བར་དུ་སྟོན་པའི་རྒྱལ་ཚབ་བྱས་ནས་རིམ་པས་བྱས་ནས་མར་ཡོང་། དེ་འདྲ་བྱས་ནས་མར་ཡོང་དུས་སྐབས་དེ་དུས་ཀྱི་ད་ནང་པའི་གི་ཆོས་ལ་འདྲ་མི་འདྲ་ཟེར་ནས་ཡོད་མ་རེད། མ་འདྲ་མ་འདྲ་ཡོད་མ་རེད། ཁོ་ཡིན་རྒྱུ་རྒྱ་གར་རང་དར་བཞག་པ་རེད། སྐད་ཡིག་གཅིག་པ་རེད། མི་རིགས་གཅིག་དེ་ནས་ཀྱི་ཁོ་རང་ཆོས་རང་དར་བཞག་པ་གཅིག་དེ་ཡང་སྟོན་པའི་གི་ཆོས་ལ་ཁྱད་པར་ཟེར་ནས་ཆེན་པོ་ཡོད་ས་མ་རེད། ཁོ་རང་གཅིག་གྱུར་འདྲ་བོ་ཞིག་ཨོ་དེ་ནས་ད་སྟོན་པ་མྱ་ངན་ལས་འདས་ནས་ལོ་100་ལྷག་ཙམ་ནས་དེ་ནས་དགེ་སློང་རྣམས་ཀྱི་ཡང་གཅིག་ནང་ལ་མ་མཐུན་པ་ཆགས་ནས། ད་དགེ་སློང་ད་དགེ་འདུན་སྡེ་དཔེ་རྒྱ་ཆེན་པོ་རེད་འགྲོ་གི་ཡོད་ར། ལུང་པ་ག་ས་ག་ལ་ག་ས་ག་དེ་འདྲ་པ་ཆགས་ནས་དཔེ་དེ་ཉི་མ་ཤར་བ་ནང་བཞིན་གྱི་ག་ས་ག་ལ་འོད་སྟོན་པའི་གི་ཆོས་ཁྱབ་འགྲོ་གི་རེད། དེ་འདྲའི་ཁྱབ་དུས་དེ་ནས་ཁ་ཤས་ཁ་ཤས་ཀྱིས་ཏོག་ཙམ་ཡང་བཟོ་བཅོས་བརྒྱབ་ནས་མ་འགྲོ། སྟོན་པའི་གི་གསུང་དང་མ་མཐུན་པ་གི་དགེ་སློང་ཁ་ཤས་ཀྱིས་ལས་སླ་པོ་བྱས་ནས་གསུང་དགོས་ཡག་གི་དེ་ཚོ་མ་གསུངས་པ། མི་གསུང་དགོས་ཡག་དེ་ཚོ་ཁ་ཤས་ཀྱིས་གསུང་དགོས་རེད་ཟེར་གྱི་རེད། དེ་འདྲའི་གི་བྱུང་ཡོད་ས་རེད་བ། ཨོ་དེ་འདྲའི་བྱུང་སྟེ་ད་དེ་མ་དག་པ་རེད་འདུག་ཟེར་ནས་དེ་ནས་དགྲ་བཅོམ་པ་700་ལྷན་ཅིག་ཏུ་འདུས་ནས། ད་དེ་དུས་དེ་ཡོད་རེད། རྒྱལ་པོ་ཨ་ཤོ་ཀ་ཟེར། རྒྱ་གར་གྱི་ཨ་ཤོ་ཀ་ཟེར་ནས་དཔེ་སྐད་གྲགས་ཆེན་པོ་རེད་འདུག་རྒྱལ་པོ་ཨ་ཤོ་ཀ་གིས་ནང་པའི་གི་ཆོས་ཀྱི་རྒྱ་བསྐྱེད་བཏང་མཁན་དེ་ཐོག་མ་དེ་རྒྱལ་པོ་ཨ་ཤོ་ཀ་རེད་ཟེར་གི་འདུག་རྒྱལ་པོ་ཨ་ཤོ་ཀ་འདྲ་པོ་ཅིག་གི་སྟོབས་ཆེན་པོ་ཞིག་མེད་ན་འདི་འདྲའི་རྒྱ་ཆེན་པོ་རྒྱ་བསྐྱེད་བཏང་ཐུབ་ཀྱི་མ་རེད་བ། རྒྱལ་པོ་ཨ་ཤོ་ཀ་གི་སྐབས་དེ་དུས་ག་རེ་བྱས་གི་རེད་ཟེར་ན། དེང་སང་རྒྱ་གར་ཟེར་ན་ཨིན་ཌི་ཡ་ཡོངས་སུ་རྫོགས་པ་ཡིན་པ་རེད། དེ་ག་ནང་བཞིན་གྱི་ཕ་པ་ཀི་སི་ཐན་ཟེར་འདྲ་བོ་དང་ཕ་གི་ཨི་རན་ཟེར་འདྲ་བོ་དང་ཁ་ཤས་ཀྱི་ལུང་པ་ཕལ་ཆེ་བ་དེ་ཨ་ཤོ་ཀ་གི་འོག་ལ་རེད་འདུག་བ། དེ་ནས་འདི་འདྲས་བྱས་ནས་ང་ཚོ་ཧི་མ་ལ་ཡ་གི་ཚུན་ཆོད་ཟེར་གྱི་འདུག་ཡོངས་སུ་རྫོགས་པ་དེ་ཨ་ཤོ་ཀ་ཡི་དབང་ཤུགས་བཏང་བའི་དུས་ཚོད་རེད། དེའི་དུས་སུ་ཨ་ཤོ་ཀ་ཁོ་རང་གི་ཁྱབ་པའི་གི་རྒྱལ་ཁོངས་ཡོངས་སུ་རྫོགས་པ་ནང་པ་ཡིན་པ་བྱས། དེ་མ་ཡིན་པའི་གི་གཞན་དག་གི་ད་ཕ་དེང་སང་ཕ་ནི་ཨི་ཇིབ་ཟེར་འདྲ་གི་འདུག་བ། འོ་དེ་ཚོ་གི་ས་ལ་ཕ་ནང་པའི་གི་ཆོས་ཨ་ཤོ་ཀ་གི་ཆོས་སྤེལ་ག་བཏང་འདུག་བ། ཤྲི་ལང་ཀ་ཡིན་ན་དེ་ཨ་ཤོ་ཀ་གི་འོག་ལ་མ་རེད་དེ། དེ་དུས་ནས་ཤྲི་ལང་ཀ་ལ་ཆོས་སྤེལ་ག་བཏང་། ད་དེང་སང་འབར་མ་ཟེར་འདྲ་གི་འདུག་ཐའི་ལེན་ཟེར་འདྲ་གི་དེ་ཡོད་ཚང་མ་གི་ནང་དུ་ཨ་ཤོ་ཀ་གི་ཆོས་སྤེལ་ག་བཏང་ནས་དེ་གང་ལྟར་ནང་པའི་གི་ཆོས་ཀྱི་རྒྱ་བསྐྱེད་ཐོག་མ་བཏང་མཁན་དེ་རྒྱལ་པོ་ཨ་ཤོ་ཀ་རེད། བཀའ་ཡི་བསྡུ་བ་གཉིས་པ་མཛད་མཁན་དེ། བཀའ་ཡི་བསྡུ་བ་གཉིས་པ་གི་སྦྱིན་བདག་མཛད་ནས། ད་རྒྱལ་པོ་ཆེན་པོ་གཅིག་གིས་དཔང་པོ་བྱས་ནས་དེ་ནས་དགྲ་བཅོམ་པ་700་འཛོམས་ནས་སྟོན་པའི་གི་ཆོས་ཡིན་པ་དེ་འདི་རེད། ཆོས་མ་ཡིན་པ་དེ་འདི་རེད་ཟེར་ནས་ཆོས་དག་པོ་བཟོ་དགོས་ཀྱི་ཡོད་རེད། ཆོས་མ་དག་པ་དེ་ཕར་སྤང་། སུན་དབྱུང་དགག་པ་བྱས། ཆོས་ཡང་དག་པ་དེ་ཚུར་བསྡུ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། འོ་དེ་བྱས་དུས་བཀའ་ཡི་བསྡུ་བ་གཉིས་པ་ཟེར་གྱི་དེ་མཛད། བཀའ་བསྡུ་གཉིས་པ་མཛད་ཀྱི་བར་དུ་སྟོན་པ་མྱ་ངན་ལས་འདས་ནས་ལོ་110་ཟེར་གྱི་རེད། དེའི་བར་དུ་ནང་པའི་གི་ཆོས་ལ་ཆག་འཇིག་ཟེར་ཡ་གང་ཡང་བྱུང་བ་མ་རེད། ཁོ་རང་ཉི་མ་རེ་རེ་བཞིན་དུ་ཡར་དར་ནས་དར་དར་རྒྱས་སུ་གྱུར་པ་ཞིག་རེད་མ་གཏོགས། དེ་ནས་སྟོན་པ་མྱ་ངན་ལས་འདས་ནས་ལོ་300་ཙམ་ནས་ཡང་དེ་ནས་ཉན་ཐོས་སྡེ་མང་པོ་བྱས་ནས། ད་དགེ་སློང་ལྷ་ཆེན་པོ་ཞིག་གཅིག་གིས་མཚམས་མེད་ཀྱི་ལས་བྱེད་མཁན་གཅིག་གིས་དགེ་འདུན་ནང་ལ་དཀྲུག་ཤིང་བཏང་ནས། དེ་ནས་དགེ་འདུན་གྱི་ནང་ལ་སྡེ་པ་མ་འདྲ་བ་མ་འདྲ་བ་རྩ་བའི་སྡེ་པ་བཞི་བྱིས་པ་མ་འདྲ་བ་18་ཟེར་ནས་ཆགས་སོང་ཟེར། ད་སོ་སོ་ཚོ་ཁག་ཚོ་ཁག་ཚོ་ཁག་སོ་སོ་ཏོག་ཏོག་ཙམ་མ་འདྲ་བ་ཆགས་ནས། དེ་འདྲ་ཆགས་དུས་ད་མ་འདྲ་མ་འདྲ་རེད་འགྲོ་གི་རེད། དེང་སང་ཡིན་ན་ང་ཚོ་ད་ཅིག་ཏོག་ཏོག་ཆོས་བརྒྱུད་མ་འདྲ་མ་འདྲ་ཡོད་རེད། དེ་ག་ནང་བཞིན་གྱི་མ་འདྲ་ཡོད་དུས་དེ་ངས་གི་དེ་སངས་རྒྱས་ཆོས་དངོས་གནས་དེ་ང་ཚོ་གི་དེ་ཡིན། ཁྱོད་ཚོ་གི་དེ་མ་རེད། གཅིག་ཟེར་ན་ང་ཚོ་གི་དེ་ཡིན། ཁྱོད་ཚོ་གི་དེ་སངས་རྒྱས་ཀྱི་ཆོས་མ་རེད་ཟེར། དེ་ཁོ་ཚོ་དགེ་འདུན་ནང་རྩོད་པ་ཆེན་པོ་ཡོང་གི་ཡོད། རྩོད་པ་ཡོང་དུས་ད་དེ་རྩོད་པ་ཞི་བའི་གི་ཆེད་དུ་དེ་ནས་སྐབས་དེ་དུས་ཀྱི་ནང་པའི་གི་རྒྱལ་པོ་དེ་རྒྱ་གར་ནས་རྒྱལ་པོ་ཆེ་ཤོས་དེ་རྒྱལ་པོ་ཀ་ནི་ཤི་ཀ་ཟེར་གི་འདུག་བ། རྒྱལ་པོ་ཀ་ནི་ཤི་ཀ་ཟེར་གྱི་དེ་ཧ་ལས་པ་གི་ད་ཡང་ནང་པའི་གི་ཆོས་རྒྱལ་ཆེན་པོ་ཅིག་རེད། རྒྱལ་པོ་ཀ་ནི་ཤི་ཀ་གི་དབང་བསྒྱུར་བཏང་ཡ་དེ་རྒྱ་གར་གི་བྱས་ན་རྒྱ་གར་བྱང་ཕྱོགས་ཀྱི་དབང་བསྒྱུར་ཡོངས་སུ་རྫོགས་པ། དེ་ནས་ཕ་གི་དེང་སང་པ་ཀི་སི་ཐན་ཟེར་འདྲ་བོ་དང་དེ་ཨི་རག་དང་ད་ཕ་རྒྱ་ནག་གི་བྱས་ན་ཤིན་ཅང་ཚུན་ཆོད་ཟེར་གྱི་གི་དབང་བསྒྱུར་བཏང་ཐུབ་མཁན་གི་ད་ཧ་ལས་པ་གི་རྒྱལ་པོ་སྟོབས་ཆེན་ཅིག་ཡིན་རྒྱུ། ཁོ་ཕ་ཡུལ་དེ་དེང་སང་བྱས་ན་པ་ཀི་སི་ཐན་གི་ས་ཆ་ནས་རེད་འདུག་པ་ཀི་སི་ཐན་ལ་ཕ་གི་ལུང་པ་པ་ཤི་བ་ཟེར་ཡིན་ན་པ་ཤི་བ་ཟེར་གྱི་ཡོད་རེད། འོ་དེ་ལུང་པ་ནས་དེང་སང་ཡིན་ན་ཁ་ཆེ་རེད། ནང་པ་མིང་བཏགས་ཟེར་བ་རེད། དེ་ལུང་པ་ནས་རྒྱལ་པོ་ཆེན་པོ་ཞིག་ཁོང་གིས་ག་རེ་བྱས་པ་རེད་ཟེར་ན། ད་ཁོང་གིས་དེ་ནས་བཀའ་ཡི་བསྡུ་བ་མཛད་ནས་དགེ་འདུན་ཚང་མ་མཐུན་པོ་བྱེད་དགོས་ཀྱི་འདུག་ད་དགེ་འདུན་ནང་ཕན་ཚུན་འཁྲུག་པ་བརྒྱབ་ཟེར་ན་ད་ཡག་པོ་ཡོང་མ་རེད། དེ་བྱེད་དུས་ཁོང་གིས་ད་རྒྱལ་པོ་དབང་ཆ་ཆེན་པོ་རེད། དེ་བྱེད་དུས་བཀའ་ཡི་བསྡུ་བ་གསུམ་པ་མཛད་ནས་དེ་ནས་པཎྜི་ཏ་500། དགྲ་བཅོམ་པ་500། སོ་སོ་སྐྱེ་བོ་མ་རེད་ད། བྱང་ཆུབ་སེམས་དཔའ་གི་500། དགྲ་བཅོམ་པ་500། སོ་སོ་སྐྱེ་བོ་གི་དེ་ནས་པཎྜི་ཏ་ཡང་དེ་འདྲ་ཡོད་ས་རེད། དེ་དུས་ད་དེ་འདྲའི་གི་500་ཡིན་ན་གཅིག་གི་དེ་ནས་ཚུར་རུག་རུག་འཛོམས་ནས། ད་འཛོམས་ནས་ག་རེ་བྱེད་དགོས་རེད། ད་རྩ་བའི་སྡེ་པ་བཞི་བྱིས་པ་མི་འདྲ་བ་18་ཉན་ཐོས་སྡེ་སོ་སོ་གྱེས་ཚར་བ། གྱེས་ཚར་བ་ཡིན་དུས་ ད་ག་རེ་བྱས་ནས་གཅིག་གིས་དེ་རེད་ང་གིས་དེ་ཡིན་ཁོ་གིས་དེ་མ་རེད་ཟེར་གི་ཡོད་རེད། ད་ཚུར་མཐུན་པོ་ག་རེ་བྱེད་དགོས་གི་ཟེར་ན་ད་ཚང་མ་ཡང་དག་ཡིན་ཟེར་དགོས་པ་རེད། ཏོག་ཏོག་ཙམ་མ་འདྲ་བ་ཡིན་ན་ཡང་ཚང་མ་སྟོན་པའི་གི་བསྟན་པ་རེད། སངས་རྒྱས་ཀྱི་གསུང་ཡང་དག་རེད། སངས་རྒྱས་ཀྱི་ཆོས་ཡང་དག་རེད། ནོར་མི་འདུག་གང་ཡིན་ཟེར་ན། མདོ་གཅིག་གི་ནང་དུ་རྒྱལ་པོ་ཀྲི་ཀྲི་ཟེར་མི་གཅིག་གི་རྨི་ལམ་བྱུང་བ་རེད། ད་སྔ་མ་སྔ་མ་བཤད་གི་སྟོན་པ་གི་མ་བྱོན་སྔོན་ལ་སངས་རྒྱས་གཅིག་གི་དུས་ཚོད་ལ་རྒྱལ་པོ་གི་གཅིག་གི་རྨི་ལམ་བྱུང་བ་རེད། རྒྱལ་པོ་གཅིག་གིས་རྨི་ལམ་བཏང་ག་རེ་བཏང་བ་རེད་ཟེར་ན་ཁོས་རྨི་ལམ་གི་ནང་དུ་རྨི་ལམ་མང་པོ་བཏང་ཡོད་རེད། དེའི་རྨི་ལམ་ནང་ནས་གཅིག་ག་རེ་ཡོད་རེད་ཟེར་ན། རི་ཡུག་ཆེན་པོ་ཅིག་རེད་བ། རི་ཆེན་པོ་གྲུ་བཞི་གཅིག་མི་18ཀྱིས་འཐེན་དེ་གི་ཕྱོགས་བཞི་མཚམས་བརྒྱད། འཐེན་རེ་རེ་དེ་སྤུ་དེ་རལ་ནས་དུམ་བུ་དུམ་བུ་ཆགས་སོང་བ་རེད། དུམ་བུ་དུམ་བུ་ཆགས་སོང་མི་རེ་རེ་གི་ལག་པ་ནང་རས་དུམ་བུ་རེ་རག་ཡོད་རེད། རས་དུམ་བུ་གཉིས་རག་རེད། མི་རེ་རེ་གི་ལག་པ་ནང་རས་ཆ་ཚང་རེ་རེད། རས་ཆེན་པོ་གཅིག་དུམ་བུ་བགོས་སོང་ན་ཆ་ཚང་རག་མ་རེད་དངོས་གནས་བྱས་ན། ཡིན་ན་ཡང་དུམ་བུ་ཆད་ཚར་རེད། མི་རེ་རེ་གི་ལག་པ་ནང་ལ་རས་གསོན་པོ་ཆ་ཚང་རེ་རེ་ཐོབ་བསྡད་ཡོད་རེད། དེ་འདྲའི་རྨི་ལམ་བཏང་སོང་ཟེར་ནས་རྒྱལ་པོ་གིས་ཡར་ཞུས་ག་རེ་རེད་ཟེར་དུས། ཨོ་ད་དེ་མ་འོངས་པ་ལ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཉན་ཐོས་རྩ་བའི་སྡེ་པ་ཞེས་བྱིས་པ་མི་འདྲ་བ་18ཟེར་ནས་ཁ་བྱེ་འགྲོ་གི་རེད། ཡིན་ན་ཡང་ཚང་མ་དེ་སྟོན་པའི་གི་ཆོས་ཆ་ཚང་བ་མ་ནོར་བ་ཡོད་པ། འོ་དེ་འདྲའི་གི་ཡོང་བའི་གི་ལྟས་རེད་རྨི་ལམ་དེ། དེ་འདྲའི་གི་རྨི་ལྟས་རེད་ཟེར་ནས། དེ་འདྲའི་གི་རྨི་ལམ་གི་ལྟས་ཡིན། ལུང་བསྟན་ཅིག་ཡོད་རེད། ད་ལུང་བསྟན་དེའི་གཞི་བཞག་བྱས་ནས་རེད་བ། སྟོན་པའི་གི་གསུང་དེ་འདྲ་ཞིག་འདུག་དེ་ཡིན་དུས་ད་ང་ཚོ་ད་ལྟ་གི་དུས་ཚོད་ལ་འཁེལ་འདུག་ད་ད་ལྟ་རྩ་བའི་སྡེ་པ་བཞི་བྱིས་པ་མི་འདྲ་བ་སོ་སོ་བྱས་ཏེ་ཡོད་རེད་དེ། ཚང་མ་མཐུན་པོ་བྱེད་དགོས་ཀྱི་འདུག་མཐུན་པོ་བྱེད་དུས་ད་གཅིག་ཡོད་པ་དེ་ག་རེ། ངས་ཁ་སང་བཤད་པ་ཚང་མ་གི་མཐུན་པ་གཅིག་ག་ཡོད་པ་དེ་ག་རེ་ཟེར་ན། སྐྱབས་འགྲོ། དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་བ་དེ་ཚང་མ་གཅིག་པ་རེད་ད། སྟོན་པ་ཤཱཀྱ་ཐུབ་པ་ལ་སྟོན་པ་ཡིན་པ་ཚང་མ་ཁས་ལེན་གི། སྟོན་པ་གིས་གསུངས་པའི་ཆོས་དེ་ཆོས་དཀོན་མཆོག་ཡིན་པ་ཁས་ལེན་གི། དགྲ་བཅོམ་པ་དེ་ཚོ་དགེ་འདུན་བཞི་སྡེ་གི་ཡན་ཆོད་དེ་དགེ་འདུན་ཡིན་པ་ཚང་མ་ཁས་ལེན་གི། ཚང་མ་གཅིག་གྱུར་རེད། དེ་ལ་ཁྱད་པར་ཡོད་མ་རེད། ད་ཡིན་ན་ཡང་ནང་ཚན་མདོ་འདོན་ཚུལ་འདྲ་བོ་དང་། དེ་ནས་ང་ཚོ་དགེ་ཚུལ་སློང་གི་སྡོམ་པ་གནང་སྟངས་འདྲ་བོ་དང་། ཆོས་གོས་ན་བཟའ་གོན་སྟངས་འདྲ་བོ་དེ་འདྲའི་དེ་འདྲའི་ཏོག་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད་བ། དེ་མ་འདྲ་བ་ཏོག་ཏོག་ཙམ་ཡོད་ན་གལ་མི་འདུག་དེ་ལ་བརྟེན་ནས་སྟོན་པའི་གི་གསུང་ཡང་དག་རེད་འདུག་ཚང་མ་གཅིག་པ་གཅིག་རྐྱང་རེད་འདུག་ཟེར། ད་སྟོན་པའི་གི་ཁམས་དང་མོས་པ་ལ་བརྟེན་ནས་གང་ཟག་སོ་སོ་ལ་ཡང་ཆོས་མ་འདྲ་མ་འདྲ་མ་འདྲ་ཏོག་ཏོག་གསུང་གི་ཡོད་རེད་བ། ཨོ་དེ་འདྲ་བྱས་ནས་གང་ལྟར་ཡང་བཀའ་ཡི་བསྡུ་བ་གསུམ་པ་སྦྱིན་བདག་མཛད་མཁན་དེ་རྒྱལ་པོ་ཀ་ནི་ཤི་ཀ། རྒྱལ་པོ་ཀ་ནི་ཤི་ཀ་ཟེར་གྱི་དེ་ཡང་ཨ་ཤོ་ཀ་གི་རྗེས་ལ་ནང་ཆོས་ཀྱི་རྒྱས་བཤད་བཏང་མཁན་བླ་ན་མེད་པ་ཅིག་རེད། རྒྱལ་པོ་དཔེ་མ་སྲིད་པ་བསམ་གྱིས་མི་ཁྱབ་པ། རྒྱལ་པོ་ཁོ་རང་གི་རྒྱལ་པོ་སྐབས་དེ་དུས་ཀྱི་རྒྱལ་པོ་ཁོ་རང་གི་རྒྱལ་ཁོངས་ཀྱི་དངུལ་འདུག་བ། པེ་ཤ། པེ་ཤ་དེ་ད་དེང་སང་ནང་ཤོག་གི་ཡོད་མ་རེད་དེ། ཊམ་ཀ། གསེར་གྱི་ཊམ་ཀ། གསེར་གྱི་ཊམ་ཀ་དེའི་ངོས་ལ་ངོས་གཅིག་ལ་སྟོན་པའི་གི་སྐུ་བཞག་ངོས་གཅིག་ལ་ཁོ་རང་གི་པར་དེ་འདུག་དེང་སང་ཡིན་ན་མཐོང་ཡ་ཡོད། འོ་དེ་འདྲ་བྱས་ནས་སྟོན་པའི་ལ་གུས་ཞབས་བླ་ན་མེད་པ་ཡོད་དེ་མཁན་ཅིག་སྟོན་པ་ལ་སངས་རྒྱས་བསྟན་པ་ལ་ཧ་ལས་པ་བཀའ་དྲིན་ཆེན་པོ་གི་དད་པ་ཡོད་མཁན་ཅིག་རེད། འོ་དེ་འདྲ་བྱེད་དུས་ད་དེའི་དུས་ཚོད་ལ་ཁ་ཆེ་གི་ཆོས་ལུགས་དེ་ཡོད་མ་རེད། ཁ་ཆེ་གི་ཆོས་ལུགས་དེ་ཚོ་ད་ཡོད་རྩ་ནས་ཁོ་རང་ཡོད་མ་རེད། འཛམ་བུ་གླིང་ལ་མེད་རེད། མེད་དུས་ནི་དེའི་དུས་ཚོད་དེང་སང་ཁ་ཆེ་གི་ཕ་ནི་ད་བསྡད་ས་དེ་ཚང་མ་དེ་གི་ནང་པའི་གི་ཆོས་ཆེན་པོ་དགེ་འདུན་གྱི་སྡེ་ཆེན་པོ་ཆགས་ས་དེ་འདྲ་རེད་འདུག་ཕྱིས་སུ་དེ་ཁ་ཆེ་གི་ཚང་མ་རིམ་པས་ཀྱང་ཚུར་ཚུར་ཚུར་གཅིག་གཏོང་གི་ད་ཚང་མ་མེད་པ་ཆགས། ནང་པའི་གི་དགོན་སྡེ་ཆེན་པོ་ཚང་མ་དེ་ནི་རྦད་དེ། ཁང་པ་སྟོང་པ་རི་ནང་བཞིན་གྱི་ཕར་གྱང་རིས་ཕར་ཆགས། དེ་ནས་སྟོན་པའི་སྐུ་ཚང་མ་ཕྱིས་སུ་སྟོན་པའི་སྐུ་ཚང་མ་གཏོར་གི་འདུག་ཨོ་དེ་འདྲ་ཞིག་གནས་སྟངས་རེད། སྐབས་དེ་དུས་ད་གང་ལྟར་དེ་ནས་ཕར་ཆོས་སྤེལ་མཁན་དར་བཤད་བཏང་མཁན་དེ་བཀའ་ཡི་བསྡུ་བ་གསུམ་པ་མཛད་མཁན་གྱི་རྒྱལ་པོ་ཀ་ནི་ཤི་ཀ་ཟེར་གྱི་དེ་འོ་དེ་བྱུང་བ་རེད་ཟེར། ད་དེ་ནས་མར་རིམ་པས་རིམ་པས་བྱུང་བ་རེད་བ། རིམ་པས་རིམ་པས་བྱུང་ནས་དེ་ནས་རྒྱ་གར་གྱི་ཡུལ་དུ་ད་དཔེ་ཕྱིས་སུ་གི་ད་ང་ཚོ་ཆོས་རྗེ་ས་པཎ་ཡོད་ཀྱི་དུས་ཚོད་ཀྱི་བར་དུ་ལ་དེ་ནས་རྒྱ་གར་ལ་དཔེ་ཧ་ལས་པ་གི་ནང་བསྟན་ཆེན་པོ་ད་ད་ལྟ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་སོགས་དེ་སོགས་དེ་དེ་ནས་ནང་པའི་གི་སློབ་སྦྱོང་བྱེད་ས་གི་འཛམ་བུ་གླིང་ནས་དེ་ག་ས་ག་གི་ཆོས་བྱས་ནས་ཡོང་ས་གི་འཛམ་བུ་གླིང་གི་ད་དེང་སང་བྱས་ན་སློབ་གྲྭ་ཆེ་ཤོས་དེ་སློབ་གྲྭ་གཙུག་ལག་སློབ་གྲྭ་དང་པོ་དེ་ཚོ་རེད་ཟེར་གི་འདུག་ནཱ་ལེནྡྲ་དེ་ཚོ་འཛམ་གླིང་གི་ཐོག་ནས་ད་ས་ལོ་1000་2000་གི་སྔོན་ནས་བྱུང་བཞག་པ། འོ་དེ་འདྲ་བྱས་ནས་བྱུང་བཞག་པ་ཅིག་རེད། དེའི་བྱུང་ནས་དེ་ང་ཚོ་ད་ལྟ་གི་བར་དུ་ལ་དེ་ནས་ནམ་ཅིག་ད་བསྡད་པ་དེ་རྒྱ་གར་ནས་ཕར་ག་ས་ག་ལ་ད་ལྷོ་རྒྱུད་ལ་དར་ཡ་རེད། བྱང་རྒྱུད་ལ་དར་ཡ་རེད། དེ་འདྲའི་ག་ས་ག་ལ་དར་ནས་དེང་སང་དེ་ཚོ་ལྷག་བསྡད་ཡོད་རེད་བ། དེ་རྒྱ་གར་དངོས་གནས་ཀྱི་ས་ནང་ས་གནས་དེ་ནང་ལ་ད་རྒྱ་གར་དང་པ་ཀི་སི་ཐན་ཟེར་འདྲ་བོད་ཀྱི་ནང་པ་ཡོད་ས་དངོས་གནས་དེ་ཡ་དེ་ཚོ་དེ་ཁ་ཆེ་གི་དཔེ་དེ་རྩ་མེད་བཏང་ནས་དེ་ནས་ཡིན་ཕལ་ཆེར་ཕྱི་ལོ་1100་200 དེ་འདྲའི་གི་ཡས་མས་ནས་དེ་ནས་མེད་པ་བཟོ་ཡོད་ས་རེད། རྩ་ནས་མེད་པ་ཆགས་སོང་ཡོད་ས་རེད། འོ་དེ་འདྲ་ཅིག་རེད། ད་དེ་འདྲའི་གི་དུས་ཚོད་ཡིན་ན་ཡང་དེ་འདྲའི་མེད་པ་ཆགས་ཡིན་ན་ཡང་ཆོས་དེ་ང་ཚོ་ལྷག་བསྡད་ཡོད་པ་རེད། ད་ལྟ་དེ་སྟོན་པའི་གི་སྟོན་པ་ནི་བཀའ་བསྡུ་རིམ་པ་གསུམ་མཛད། དེའི་རྗེས་སུ་ལ་དེ་ནི་རྗེས་འཇུག་12ཀྱིས་གསུངས་བཞག་པའི་ཆོས་ཐམས་ཅད་ད་ལྟ་བོད་བརྒྱུད་ནང་བསྟན་གྱི་ནང་དུ་ད་ ཕལ་མོ་ཆེ་ཡོངས་སུ་རྫོགས་པ་ཡོད་རེད་ཟེར་ན་ད་བཤད་ཐུབ་ཀྱི་མ་རེད་བ་དེ། མང་ཆེ་བ་ཡོད་པ་ཅིག་རེད། མདོ་སྔགས་ཡོངས་མང་ཆེ་བ་ཅིག་ད་ལྟ་ང་ཚོ་བཀའ་དང་བསྟན་བཅོས་ཟེར་ནས་ཕལ་ཆེར་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་གི་ནང་དུ་ཡོད་བཞག་པ་ཅིག་འཛམ་བུ་གླིང་ལ་ད་ལྟ་ནང་ཆོས་གང་ཁོངས་ཡོད་ས་མ་རེད། ག་སྤྲོད་ཡོད་ས་མ་རེད། མི་འགྲིག་དེ་ག་ནང་བཞིན་གྱི་ང་ཚོའི་གི་ཆོས་འདི་ཡོད་པ་དེ་ག་རེ་རེད་ཟེར་འདུག་ན། སྟོན་པའི་གི་གསུངས་བཞག་པའི་བཀའ་དེ་ལ་ཡང་བསྐྱར་རྗེས་འཇུག་མཁས་པའི་གི་བསྟན་བཅོས་མཛད། དེ་ལ་ཡང་བསྐྱར་གྱི་བསྟན་བཅོས་མཛད་དེ་དུས་ད་ལྟ་གི་བར་དུ་མ་མཁས་པ་རྒྱུན་མ་ཆད་པར་གྱི་སློབ་སྦྱོང་བྱས་ནས་ཤེས། བཤད་ཉན་བྱས་སྒོམ་ཉམས་ལེན་བྱས། སོ་སོ་གི་སེམས་ཀྱི་རྒྱུད་ལ་འཇགས་པ་བྱས་ནས་དེ་འདྲའི་ཅིག་ལྷག་བསྡད་པ་ཞིག་རེད་འདུག་དཔེ་ཆ་གཅིག་པོ་ཕ་ནས་ལྷག་བསྡད་པ་མ་ཡིན་པ། ཨོ་དེ་འདྲ་བྱེད་དུས་ང་ཚོ་གི་ད་གང་ལྟར་ཡང་ཡོད་བསྡད་པ་གི་དཔེ་ཆ་རྒྱ་གར་གྱི་ཚུར་བཞུགས་བཞག་པའི་གི་དཔེ་ཆ་མང་ཆེ་བ་དེ་ཡོད་པ་རེད། ནང་ཆོས་ཡོད་བསྡད་པ་དེ་ད་རྒྱ་གར་ལ་དར་བསྡད་པ་གི་ནང་ཆོས་མང་ཆེ་བ་རེད། ད་དེའི་ནང་ནས་ད་དེ་རིང་ང་ཚོ་དཔེ་ཆ་བཤད་ཡ་དེ་སྤྱོད་འཇུག་རེད་བ། ད་སྤྱོད་འཇུག་དེ་དེ་ནི་ཐེག་པ་ཆེན་པོ་རྒྱ་གར་ལ་ཆོས་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་པ་ཆེན་པོ་དེའི་ནང་ནས་དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་གི་ཐེག་པ་ཟེར་གྱི། ད་ཐེག་པ་ཆེན་པོ་ལ་ཡང་སྔགས་དང་མདོ་གཉིས་ཀྱི་ནང་མདོ་རེད། འདི་དེ་ནི་མཛད་མཁན་དེ་སུ་རེད་ཟེར་ན། དང་པོ་སྤྱོད་འཇུག་མཛད་མཁན་གྱི་རྣམ་ཐར་དེ་ཏོག་ཙམ་བཤད་ཀྱི་རེད། ད་འདི་བསྟན་བཅོས་འདི་ཡི་མཛད་པ་པོ་སུ་ཡིན་པ། བསྟན་བཅོས་འདི་གི་དེ་ནི་མཚན་གང་ཡིན་པ། བརྗོད་བྱ་གང་ཡིན་པ། དེ་ཚོ་ཤེས་དགོས་ཀྱི་རེད། ད་བསྟན་བཅོས་འདི་ཡི་མཛད་པ་པོ་གི་དེ་སུ་རེད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་གྱི་དེ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར། ད་ལྟ་ང་ཚོ་འདོན་ཡིན་པ། ནཱ་ལེནྡྲ་རུ་ཐུགས་བཟང་ཟེར། བསྟན་བཅོས་བརྩམས་ཤིང་མཁས་ལ། ཞི་བ་ལྷ་ཞེས་བྱ་བ་ཡི། བླ་མ་དེ་ལ་ཕྱག་འཚལ་ལོ་ཟེར་གྱི་དེ་རེད། ད་ཁོང་གི་རྣམ་ཐར་ལ་ཞུས་པ་ཡིན་ན། རྣམ་ཐར་སྤྱིར་བཏང་ཁ་ཤས་ཁ་ཤས་ཡོད་ས་རེད། ཡོངས་གྲགས་ཀྱི་བཤད་པ་འདྲ་བོ་ག་རེ་འདུག་ཟེར་ན། ད་ཇི་མ་ཇི་བཞིན་དུ་དེང་སང་ཡོད་ཤོད་ནི་མི་ཤེས་མི་ཤེས་ཏེ། ང་རང་ཚོ་གི་ད་ཅིག་བོད་བརྒྱུད་ནང་བསྟན་གྱི་བླ་མ་གོང་མ་རྣམས་ཀྱི་སྤྱོད་འཇུག་ཁྲིད་འོང་དུས་མ་བཤད་རྒྱུ་ཡོད་པའི་གི་རྣམ་ཐར་འདྲ་བོ་ཞིག་ག་རེ་ཡོད་རེད་ཟེར་ན། འདི་ཁོང་གི་ཁྱད་ཆོས་བརྒྱད་འདྲ་བོ་ཅིག་བཤད་ཀྱི་རེད། ཞི་བ་ལྷ་གི་རྣམ་ཐར་གཙོ་བོ་གལ་ཆེ་ཤོས་འདྲ་བོ་ཅིག་གི་བརྒྱད་འདུག་ཟེར། ད་དང་པོ་ཁོང་འཁྲུངས་ས་གང་ཡིན་པ་རེད་ཟེར་ན། ཁོང་འཁྲུངས་ས་ཀྱི་ཞི་བ་ལྷ་གི་འཁྲུངས་ས་དེ་རྒྱ་གར་ལྷོ་ཕྱོགས་ནས་རེད། རྒྱ་གར་ལྷོ་ཕྱོགས་འདུག་བ། ལྷོ་ཕྱོགས་ནས་ད་ལྷོ་ཕྱོགས་ས་ཆ་འདི་ན་རེད་ཟེར་ནས་བཤད་ཐུབ་ཀྱི་ཡོད་མ་རེད། ལྷོ་ཕྱོགས་ག་བ་ཡིན་ན་ལྷོ་ཕྱོགས་ནས་རེད་ཟེར། ཤར་ཕྱོགས་ནས་རེད་ཟེར། དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས། དེང་སང་དཔེ་གསལ་པོ་བྱས་ནས་ལྷོ་ཕྱོགས་ཀྱི་ས་ཆ་འདི་ནས་རེད་ཟེར་ནས་ཞི་བ་ལྷ་དེ་འདྲའི་གི་དཔེ་དཀའ་ལས་ཁག་པོ་ཡོད་ཀྱི་འདུག་བ། རྒྱ་གར་ལྷོ་ཕྱོགས་ནས་སྐབས་དེ་དུས་རྒྱལ་པོ་ཆེན་པོ་ཅིག་གི་བུ་རེད། ད་རྒྱལ་པོ་ཆེན་པོ་ཅིག་གི་བུ་ཡིན་དུས་ཁོང་གཞན་དང་མ་འདྲ་བའི་གི་སློབ་སྦྱོང་སྤྲད་དགོས་པ། ཆུང་ཆུང་དུས་ནས་ད་སྲིད་ཀྱི་སློབ་སྦྱོང་། དཔེར་ན་ད་ཁོང་རང་སྐབས་དེ་དུས་ལུང་པ་དེར་སློབ་སྦྱོང་གང་ཡོད་པ་དེ་ཆབ་སྲིད་ཀྱི་སློབ་སྦྱོང་ཚང་མ་ཡོད་མཁན་ཅིག་དེ་ནས་སློབ་སྦྱོང་བྱས་ཚར་བ་ཡིན་ན་ཡང་གཞན་དང་མ་འདྲ་བའི་གི་ཁོང་ཅིག་བྱང་ཆུབ་སེམས་དཔའི་གི་ཐུགས་རྒྱུད་ལ་འཁྲུངས་བསྡད་མཁན་གི་དེ་འདྲའི་གི་སྤུ་གུ་ཅིག་ཡོད་པ་འདྲ། གཞན་ཕན་གྱི་སེམས་ཡོད་བསྡད་མཁན་ཅིག་དེ་བྱེད་དུས་ད་སང་ཉིན་འདྲ་བོ་ཅིག་ལ་ཁོང་རྒྱལ་པོ་ཁྲི་འདོན་བྱེད་ཅིག་བྱས། ད་རྒྱལ་པོ་ཁྲི་ལ་བཀོད་ནས་ཡང་རྒྱལ་པོ་མངའ་གསོལ་བྱེད་དགོས་ཀྱི་ཡོད་རེད། རྒྱལ་པོ་ཁྲི་འདོན་བྱེད་མཁན་ཟེར་ནས་ཁྲི་ཆེན་པོ་ཞིག་བརྒྱབ་ནས་ཕ་གི་ད་མི་མང་པོ་འཛོམས་ནས་མཛད་སྒོ་ཚུགས་འདུག་དེ་ནུབ་མོ་ཁོང་གིས་རྨི་ལམ་ཅིག་ག་རེ་བཏང་བ་རེད་ཟེར་ན། ཁྲི་ཆེན་པོ་དེའི་སྟེང་དུ་འཇམ་པའི་དབྱངས་དངོས་སུ་བཞུགས་བསྡད་པ་རེད། འཇམ་པའི་དབྱངས་དངོས་སུ་ཁྲི་ཐོག་བཞུགས་ནས། འཇམ་པའི་དབྱངས་ཀྱིས་གསུངས་ན། འདི་གི་ཁྲི་དེ་གི་ཐོག་ལ་ང་བསྡད་པ་རེད། ཁྱོད་རང་དེ་ནི་ངའི་གི་ཚེ་རབས་སྔོན་པའི་ཡི་དམ་གྱི་ལྷ་ཡིན། ང་ཉིད་ངའི་ཁྲི་འདིའི་ཐོག་ལ་ཁྱོད་རང་བསྡད་ན་འགྲིག་གི་མ་རེད། ཁྱོད་རང་ཉེས་པ་བསགས་གི་རེད། ཁྱོད་རང་འོ་དེ་འདྲས་ཅིག་རྨི་ལམ་བཏང་བ་རེད། དེ་རྨི་ལམ་བཏང་དེ་ཁོ་སང་ཉིན་ཞོགས་ཀས་ལངས་ཏེ་དཔེ་ཧང་སངས། དེ་ནས་ད་ཁོང་ཁྲི་ཐོག་བཞུགས་གི་མེད། ཁོང་དེ་རིང་ནས་བཟུང་སྟེ་རྒྱལ་པོ་གི་སྲིད་སྤངས་ནས། རྒྱལ་པོ་གི་སྲིད་སྤངས་དེ་ནས་ཆོས་སྒྲུབ་ག་འགྲོ་གི་ཡིན། ཆོས་བྱེད་ག་འགྲོ་གི་ཡིན། རྒྱལ་པོ་གི་ལས་ཀ་བྱེད་གི་མེད་ཟེར། ཨོ། དེ་ནས་ཁོང་མ་ཐུག་ནས་ཤོར་སོང་རེད་ཟེར་ད། སུ་གིས་བཤུས་ན་བརླག་མ་མཁན་དེ་ཁོ་རྒྱུགས་སོང་རེད། རྒྱུགས་འགྲོ་དུས་ལྷོ་ཕྱོགས་ནས་སྐབས་དེ་དུས་ད་རྒྱ་གར་ཤར་ཕྱོགས་དང་བྱང་ཕྱོགས་དེ་ལ་ནང་པའི་ཆོས་ཤུགས་ཆེན་པོ་དར་གི་རེད། བྱང་ཕྱོགས་དེ་ལ་ད་ལྟ་ང་ཚོ་དེང་སང་དེ་ཡུ་པི་དང་བི་ཧར་ཟེར་ས། ད་ཡུ་པི་གི་ཕྱོགས་དེ་ཚོ་དེ་ལ་དཔེ་ད་ནང་པའི་ཆོས་ལྟེ་བ་རེད་བ། ཤར་ཕྱོགས་ཀྱི་ཡང་དཔེ་ནང་པའི་ཆོས་ཤུགས་ཆེན་པོ་དར་ས་རེད། དེ་འདྲ་བྱེད་དུས་རྒྱ་གར་ཤར་ཕྱོགས་བེང་ག་ལ་ཟེར་ས་དེ་གི་ལུང་པ་ཅིག་ལ་ཁོང་ཡང་བྲོས་སོང་། ཁོང་བྲོས་སོང་ནས། དེ་ནས་ཁོང་དེ་འདྲའི་བྱས་ནས་བྲོས་སོང་། ཤིང་ནགས་ཅིག་གི་དཀྱིལ་ལ་འགྲོ་བསྡད་དུས་མཁའ་འགྲོ་མ་དེ་འདྲ་ཅིག་ཐུག་དེ་ཐུག་ནས་ཁྱོད་ག་བར་འགྲོ་ཡིན་ཟེར་དུས། དེ་ནས་ཁོང་སྐད་ཆ་དྲིས། ཁོང་ཆོས་རྒྱལ་སྲིད་སྤངས་ཆོས་བྱེད་ག་འགྲོ་གི་ཡིན། དེ་ནས་ཁྱོད་ག་ཡིན་ཟེར་དུས་བླ་མ་ཅིག་གི་མཚན་ཅིག་སྨོས་པ་རེད། མཁའ་འགྲོ་མ་དེ་ཁོང་དེ་འདྲ་ཅིག་གི་སློབ་མ་ཡིན། དེ་མཚན་དེ་ཁོང་གིས་ཐོས་པ་དང་མཉམ་དུ་ཧང་ལས་པ་གི་ད་བླ་མ་དེ་ལ་དད་པ་བྱས་ནས། ད་འདི་བླ་མ་དེ་ག་བ་ཡོད་ན་སོང་དམིགས་བསལ་ཁོང་དད་པ་བྱས་ཏེ་མཁའ་འགྲོ་མ་དེ་ལ་ཞུས་དུས་བླ་མ་དེ་དེ་འདི་འདྲ་ཞིག་ངོ་སྤྲོད་པ། བླ་མ་དེ་སྐབས་དེ་དུས་གསང་སྔགས་ཀྱི་གྲུབ་པ་ཐོབ་མཁན་གྱི་བླ་མ་ཡིན་ས་རེད། ཤིང་ནགས་ཅིག་ཏུ་བཞུགས་བསྡད་མཁན་ཞིག་དེ་འདྲའི་ཅིག་ལ་ཁོང་གིས་གདམས་ངག་ཞུས་ནས་སྒོམ་རྒྱག་དུས་ཞི་བ་ལྷ་ཁོང་ཡང་དེ་ནས་དེ་དུས་གྲུབ་པ་ཐོབ་ནས་གཞན་དང་མ་འདྲ་བའི་གི་ད་རྟོགས་པ་ཆེན་པོ་རྙེད་མཁན་ཅིག་ཆགས་སོང་། དེ་འདྲའི་ཆ་ནས་དེ་ནི་གྲུབ་པ་བླ་མ་གིས་གསུངས་ན་ད་ཁྱོད་རང་གྲུབ་པ་ཐོབ་དུས་དེ་ནས་སྤྱོད་པ་བསྟེན་ག་རྒྱུགས། སྤྱོད་པ་བསྟེན་ཟེར་དུས་ཡུལ་ག་ས་ག་ལ་འགྲོ་ནས་དེ་ནས་སྒོམ་བརྒྱབ་ནས་ས་ཆ་ག་ས་ག་ལ་དེ་འགྲོ་དགོས་ཀྱི་རེད། དེ་འདྲའི་ཅིག་ཕེབས་འོང་དུས་ཡུལ་དབུས་ལ་ཚུར་ཕེབས་འོང་། ཡུལ་དབུས་ཕེབས་འོང་ནས་རྒྱལ་པོ་ཅིག་གིས་དེ་ནས་སྒོ་སྲུང་བསྡད་པ་རེད། རྒྱལ་པོ་ཅིག་གིས་སྒོ་སྲུང་མཁན། རྒྱལ་པོ་སྒོ་སྲུང་མཁན་མང་པོ་ཡོད་ར། ཁོང་ཞི་བ་ལྷ་ལ་ཁོང་གི་ཤིང་གི་རལ་གྲི་ཅིག་ཡོད་འདུག་ར། ཤིང་གི་གྲི་ཞིག་ཤིང་གི་གྲི་ཅིག་ཡོད་དུས་དེ་ནི་དེ་གཞན་པ་ཟེར་ན་ད་ཁོ་གི་སྒོ་སྲུང་ཡག་པོ་བྱེད་ས་མ་རེད། ཁོ་ལ་གྲི་ཡག་པོ་མི་འདུག་ཁོ་ཤིང་གི་གྲི་མ་གཏོགས་མི་འདུག་དེ་འདྲ་ལབ་དུས་དེ་ནི་རྒྱལ་པོ་ག་རེ་ཁྱོད་ཤིང་གྲི་ཟེར་དུས། ཁོས་གི་ཤིང་གི་གྲི་འདི་གི་དེ་ནས་གཞན་པ་མ་འདྲ་བ་ཅིག་རེད། གཅིག་སྟོན་ཟེར་དུས་གྲི་ཡར་ཤབ་ཟེར་དུས་ཁོས་ཤབ་ན་ཁྱོད་སོང་མིག་ལོང་གི་རེད་ཟེར། ཁོས་ཤབ་ན་ཁྱོད་སོང་གནོད་པ་བྱེད་གི་རེད་ཟེར། ཤབ་གི་མི་ཟེར། དེ་ཡིན་གཅིག་མིན་གཅིག་ཤབ་ཟེར། ད་ཁྱོད་རང་མིག་ཕར་བཀབ་ནས་མིག་ཁ་ཡར་ལྟ་སོང་། དེ་ནས་མིག་ཁ་ཡར་ལྟ་ནས་མིག་བཀབ་དུས་ཁོས་གྲི་ཤབ་འོང་དུས་གྲི་ལ་འོད་ཟེར་འཕྲོས་ནས། རྒྱལ་པོ་མིག་ས་ལོང་སོང་རེད་ཟེར། མིག་ཁ་ཡར། དེ་ནས་ཁོ་ཞུ་བ་ཕུལ་ཏེ་ཡང་བསྐྱར་ཡར་སྤྲད་ནས་མིག་ཡང་བསྐྱར་ཡར་སྔ་མ་ནང་བཞིན་ཡར་ཆགས། ཨོ་དེ་འདྲ་བྱས་ནས་ད་ཁོང་དེ་ནས་ཕེབས་ནས་ཡང་བསྐྱར་དེ་ནས་གཅིག་རྫུ་འཕྲུལ་དྲུག་གི་རྟགས་གཅིག་བསྟན་ས་དེ་རེད། གཉིས་པ་དེ་ལ་ཡང་བསྐྱར་མུ་སྟེགས་པ་དེ་འདྲ་གི་རྩོད་པ་རྩོད་ནས་ད་ནང་པའི་དང་རྩོད་པ་རྩོད་ནས་ནང་པ་གི་རྫུ་འཕྲུལ་བསྟན་ཡ་མེད་ནས་ད་མུ་སྟེགས་པ་རྒྱལ་ནས་དེ་འདྲ་བྱས་པའི་དུས་ཚོད་ཅིག་ལ་ཁོང་ཕེབས་སོང་ནས་དེ་ནས་ཁོང་རྣལ་འབྱོར་པ་མདོག་ངན་པ། གྱོན་ཡ་སྡུག་པོ་དེ་འདྲ་ཡིན་མཁན་ཞིག་ཡིན་པ་རེད། དེ་བྱས་དུས། དེ་ནས་གཞན་པ་ཅིག་གིས་ཆུ་ཞིག་བཏབ་དུས་ཁོང་རྐང་པ་ལ་ཆུ་ཞིག་ཕོག་སོང་། རྐང་པ་ལ་ཆུ་ཕོག་རེད། ལྕགས་ཚ་པོ་ལ་ཆུ་བླུགས་ནས་སག་ཟེར་བ་དེ་ནང་བཞིན་གྱི་ཡོང་གི་ཡོད་རེད། ད་འདི་མ་འདྲ་བ་ཞིག་འདུག་ནང་པའི་གི་དགེ་བསྙེན་གྱིས་ཁོང་ལ་ཞུས་ནས་ཟེར། ཁོང་ལ་ཅིག་ཞུས་དུས་དེ་ཁོང་གི་རྫུ་འཕྲུལ་བསྟན་ནས་གང་ལྟར། མུ་སྟེགས་པ་ཐམས་ཅད་ཕམ་བཅུག་ནས། དཔེར་ན་ནམ་མཁའ་ཁ་ལ་རྫུ་འཕྲུལ་གྱི་དཀྱིལ་འཁོར་བཞེངས་དེ་འདྲ་བཞེངས་འདུག་དེ་ནས་རླུང་གཏོར་ཡ། ཆུ་གིས་གཏོར་ཡ། ད་དེ་འདྲའི་འདྲེ་དུས་ཚན་ནས་གང་ལྟར་ཐོབ་སོང་བ་རེད། ཐོབ་ནས་ནང་པའི་གི་ཆོས་འབྲེལ་ས་ལ་བཀོད་ནས། འོ་དེ་ན་ལ་ཡང་ཁོང་གི་ཅིག་བསྟན་པ་ལ་བྱ་བ་ཆེན་པོ་བྱས། དེ་ནས་ཁོང་དེའི་རྗེས་སུ་དེ་ནཱ་ལེནྡྲར་ཕེབས་འདུག་བ། ནཱ་ལེནྡྲ་ཟེར་འདི་ཚང་མ་གི་འདུག་བ། ནཱ་ལེནྡྲ་གི་གཙུག་ལག་ཆེན་པོ་གི་ནང་དུ། དེ་ནས་བྱུང་ནས་མཁན་པོ་ལ་ཁོང་རབ་ཏུ་བྱུང་བ་ཞུས། ཨ་ནི་དགེ་ཚུལ་སློང་ག་ཡིན་ན་ཞུས་ནས་དེ་ནས་དེ་ན་དགེ་འདུན་གྱི་ནང་བསྡད་པ་རེད། ད་དགེ་འདུན་གྱི་ནང་བསྡད་ན་དགེ་འདུན་གྱི་སྒྲིག་སྲུང་དགོས་ཀྱི་རེད་བ། དགེ་འདུན་ནང་ལ་དཔེར་ན་གྲུབ་ཐོབ་ཡིན་ཟེར་ན་གྲུབ་ཐོབ་ཡིན་གསང་སྔགས་སྤྱོད་པ་དེ་ཡིན་ཟེར་ན་སྐབས་དེ་དུས་དགེ་འདུན་ནང་བསྡད་ཆོག་གི་མེད་པ་རེད། སོ་སོ་སོ་ཕྱི་ལོགས་འགྲོ་ནས་དེ་ནས་ང་རང་གཅིག་པོ་གི་ད་གྲུབ་ཐོབ་ཀྱི་སྤྱོད་པ་བསྟེན་ནས་འགྲོ་ན་འགྲིག་གི་ཡོད་རེད། དགེ་འདུན་ནང་དགེ་འདུན་གྱི་སྡེ་ནང་བསྡད་ན་དགེ་འདུན་གྱི་ད་ཁྲིམས་གང་ཡིན་པ་དེ་སྲུང་དགོས་ཀྱི་རེད། དགེ་ཚུལ་ལ། ད་ཁོང་གིས་དེ་ནི་དཔེ་ཆ་མཁས་པ་རེད། སྦྱངས་ནས་དམིགས་བསལ་གྱི་ཁོང་པཎྜི་ཏ་རེད་དེ། ཁྱེད་ཀྱི་སྤྱོད་པ་ལ། སྤྱོད་པ་དེ་ལ་དེ་ནི་ཟ་ཉལ་བསྡད་པ་ཅིག་མ་གཏོགས་མཐོང་གི་ཡོད་མ་རེད། བུ་སུ་ཀུ་ཟེར་ནས་ཟ་ཉལ་ཟེར་འདུག་ཨ་ནི་མཚན་མོ་ཡར་ལངས་ནས་སྒོམ་རྒྱབ་སློབ་སྦྱོང་བྱས། ཉི་མ་མི་ཡི་རིག་ས་ལ་ཉལ། ཕྱིས་ཀྱི་རྣམ་འགྱུར་དེ་ག་ཟེར་གི་རེད། གང་ཡང་མེད་མདོག་མདོག་བྱས་ནས་སྦིས་སྦིས་ཀྱི་རྣམ་འགྱུར་ཟེར་དེ་འདྲ་བྱས་པ། དེ་བྱས་ཏེ་དེ་ཉི་མ་གཅིག་ཁོང་དགེ་འདུན་པ་གིས་ད་ཁོ་ལས་ཀ་བྱེད་གི་མི་འདུག་ཁོ་དེ་ནས་ངོ་ཚ་ཅིག་ཕབ་དགོས་ས་རེད་ཟེར། ཁོ་ལ་ངོ་ཚ་ཅིག་ཕབ་ན་མ་གཏོགས་ཁོས་སློབ་སྦྱོང་བྱེད་ཡག་ལ་དགེ་འདུན་གྱི་སྒྲིག་སྲུང་གི་མི་འདུག་ཟེར། དེ་ནས་འགྲིག་གི་ཟེར། ཉི་མ་གཅིག་ལ་ད་དགེ་འདུན་པ་གི་ནང་ནས་བསླབ་པ་རྒན་རིགས་རྒན་རིགས་དེ་འདྲས་ཀྱི་མདོ་གསུང་བཅུག་གི་ཡོད་པ་འདྲ། ཁ་ཤས་ཀྱིས་མདོ་སོ་མདོ་ཡིན་རེད། ཡིན་ནམ་དེ་མ་ཡིན་པའི་གི་མདོ་དེ་འདྲ་བློ་ཐོག་ནས་སྐྱོར་ནས་དགེ་འདུན་པ་མང་པོ་གི་གདན་ས་ལ་ཁྲིད་རྒྱབ་བསྡད་དགོས་ཡོད་པ་འདྲ། ད་ཁོ་དེ་རིང་ངོ་ཚ་ཕབ་ནས་དངོས་གནས་བྱས་ནས་ཁྲིད་རྒྱབ་ནས་ཁོ་ལ་མདོ་སྐྱོར་བཅུག་དགོས་འདུག་ཁོ་གང་ཡང་མི་ཤེས་པ་ཞིག་རེད་ཟེར་གི་ཡོད་པ། ད་དེ་བྱས་ཏེ་ཁོ་ངོ་ཚ་ནས་བྲོས་འགྲོ་གི་རེད་ཟེར། དེ་ནས་ཡར་ཟེར་ནས་ད་ཁྲི་ཆེན་པོ་ཅིག་བརྒྱབ་ནས་ཞི་བ་ལྷ་ཕེབས་ཤོག་ཟེར་ནས་ཡ་གི་བཞག་རེད། དེ་ནས་ཁོང་ཡ་གི་ཁྲི་མཚམས་ལ་ཕེབས་འོང་ནས་ཁྲི་གི་ཐོག་ནས་རེ་བྱས་ཏེ་ཁྲི་དེ་མར་ཏོག་ཙམ་དམའ་སོང་རེད་ཟེར་ནས་རེད་པ། དེ་ནས་ཡར་བཞུགས། ཁྲི་གོང་ཡར་ག་པར་བཞུགས་ག་འདྲ་བཞུགས་དེ་ཧ་མ་གོ་ལས་ཁྲི་ཐོག་བཞུགས། དེ་ཁྲི་ཐོག་བཞུགས་ཚར་རེད། དེ་ངས་དེ་རིང་ཆོས་ག་རེ་འདོན་དགོས་ཟེར་དུས། ངས་དེ་སྔ་མ་ཤེས་པ་ཅིག་འདོན། ཤེས་ཚར་བ་ཅིག་འདོན་ཟེར་གསུངས་པ་རེད། དེ་བྱས་དུས་ཁྱོད་རང་གི་དེ་སྔ་མ་འདྲ་བ་ཞིག་ཡོད་རེད་ཟེར། ཁྱོད་ད་ཁྱོད་རང་གི་ཡང་སྔོན་མ་གི་མ་ཤེས་པ་ཞིག་དེ་ནས་འདོན་ཤོག་ཟེར། སྔོན་མ་གི་མཁས་པ་ཚོ་མ་འདོན་པ་ཞིག་དེ་བྱས་དེ་ཁོང་སྤྱོད་འཇུག་འདི་གསུངས་པ་རེད། སྤྱོད་འཇུག་འདི་བློ་ཐོག་ནས་ཐུགས་ཐོག་ནས་མར་ཁྲི་ཐོག་ནས་གསུངས་པ་རེད། ཁྲི་ཐོག་ནས་གསུངས་ནས་མ་གི་ཤེས་རབ་ལེའུ་གི་ནང་དུ་དེ་ནས། གང་ཚེ་དངོས་མེད་དངོས་དང་དངོས་མེད་དང་། བློ་ཡི་མདུན་ན་མི་གནས་པ་ཟེར་ནས་དོན་དམ་བདེན་པའི་བཤད་པའི་སྐབས་ཤིག་ཡོད་རེད། དེ་ནས་མར་སླེབས་པ་དེ་ཁྲི་ཐོག་ནས་ཡར་ཁོང་ཏོག་ཙམ་སྤར་སོང་། དེ་ནས་ཁྲི་ཐོག་ནས་ཡར་བར་སྣང་ཁ་ལ་ཡར་ཕེབས་སོང་། དེ་ནས་བསྔོ་བ་ལེའུ་སླེབས་འོང་རེད། དེ་ནས་གསུང་སྒྲ་གོ་བ་ཅིག་རེད་མ་གཏོགས་སྐུ་རྩ་མཐོང་རྒྱུ་མེད་པ་ནམ་མཁའ་ཁ་ལ་ཡར་ཡིབ་ནས། འོ་དེ་འདྲ་བྱས་དེ་ནས་ཕེབས་སོང་རེད། ད་མི་ཚང་མ་འགྱོད་པ་བྱས་ནས་ཁོང་གྲུབ་ཐོབ་རེད་འདུག་ད་ཁོང་དཔེ་བཤགས་པ་ཕུལ་དགོས་ཟེར་ཟེར། དེ་ནས་ཁོང་གི་སྤྱོད་འཇུག་གི་ནང་དུ་མདོ་བཏུས་པ་དང་། མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་ནང་བཏུས་ཡོད་གསུངས་པ་ཅིག་ཡོད་རེད། ད་དེ་འདྲ་བྱེད་དུས། དེ་ནས་སྤྱོད་འཇུག་དེ་ཁོ་ཚོ་དེ་དུས་ཉན་ཡོད་རེད་བ། ད་དགྲ་བཅོམ་པ་ཡོད་རེད། དེ་དུས་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། དེ་ཚོ་ཐུགས་ཐོག་ལ་ཉན་ཡོང་དུས། ཨ་མཆོག་གིས་ཉན་ཡ་རེད་མ་གཏོགས་ཡིག་ཐོག་ལ་བཀོད་ཐུབ་ཡ་མ་རེད། ཨ་མཆོག་གིས་ཉན་ནས་ཡིག་ཐོག་ཏུ་ཕབ་འོང་དུས་སོ་སོ་སོ་ཕབ་འོང་དུས། དེ་ནས་མ་འདྲ་བ་གཉིས་ཆགས་པ་རེད། ལེའུ་10་ཡོད་མཁན་གཅིག་དང་ལེའུ་9་ཡོད་མཁན་གཅིག་ད་དངོས་གནས་ག་རེ་ཡིན་པ་དེ་ཧ་གོ་གི་ཡོད་མ་རེད་ཨང་། དེ་ནས་མདོ་བཏུས་དང་བསླབ་བཏུས་ཟེར་གྱི་དེ་ཡོད་གསུངས་རེད། དེ་ཡང་ག་བ་ཡོད་པ་ཧ་གོ་གི་ཡོད་མ་རེད། ད་དེ་འདྲའི་ཤེས་པའི་ཆེད་དུ་དེ་ནས་ཡང་བསྐྱར་ཞི་བ་ལྷ་ག་བ་བཞུགས་འདུག་ལྟ་ནས་ཁོ་ཚོ། ག་ཟེར་གི་རེད། རྩིས་བྱེད་ག་འགྲོ་དེ་ཡང་ལྷོ་ཕྱོགས་ཁ་ཤས་ནས་མཇལ་ཡོད་པ་འདྲ། མཇལ་དེ་དེ་ནས་ཚུར་ཕེབས་རོགས་ཟེར་ནས་དེ་ཁོང་ཚོ་ཕེབས་མེད་ཟེར། དེ་ནས་བཟོད་པ་སོགས་ཀྱི་བཟོད་པ་བཞེས། དེ་ནས་སྤྱོད་འཇུག་གི་ལེའུ་10་ཡིན་པ་དེ་རེད་ཁོང་གསུངས་པ་དེ། དེ་མདོ་བཏུས་དང་བསླབ་བཏུས་དེ་ཁོང་བཞུགས་ས་གི་ཁང་པའི་གི་བར་ལ་སིལ་ཁུང་ཨི་ཁུང་འདྲ་བོ་དེ་འདྲ་ཅིག་གི་ནང་ལ་པཎྜི་ཏ་གི་ཡིག་གཟུགས་ཆུང་ཆུང་ཡོད་མཁན་ཞིག་ཡོད་ཟེར། དེ་རེད། དེ་ལ་བསྡུས། འོ་དེ་འདྲ་ཅིག་གསུངས་པ་རེད། དེ་བྱས་ཏེ་དེ་ནི་ད་སྤྱོད་འཇུག་དེ་ང་ཚོ་ལེའུ་10་གི་བདག་ཉིད་ཅན་དེ་ནས་བཟུང་སྟེ་ད་ལྟ་གི་བར་དུ་འཆད་ཉན་གྱི་རྒྱུན་མ་ཆད་པ་ད་རྒྱ་གར་སྐད་ནས་བོད་སྐད་དུ་ཚུར་བསྒྱུར་ནས་འོ་ད་ལྟ་ཡོད་བསྡད་པ་དེ་རེད་ཟེར། འོ། དེ་བྱས་ཏེ་སྤྱོད་འཇུག་གི་མཛད་མཁན་ཞི་བ་ལྷ་གི་རྣམ་ཐར་ཟེར་ན་ད་དེ་འདྲ་ཅིག་རེད། མདོར་བསྡུས་ཏེ་བྱས་ན། དེ་ནས་ད་སྤྱོད་འཇུག་གི་གཞུང་འདི་ལ། དོན་དག་འདྲ་པོ་དེ་གསུམ་ཡོད་རེད། ད་རྗོད་བྱེད་དམ་པ་ཀླད་ཀྱི་དོན། རྩོམ་བྱེད་དམ་པ་གཞུང་གི་དོན། སྦྱོར་བ་མཐར་ཕྱིན་མཇུག་གི་དོན་ཟེར་ས་བཅད་གསུམ་གྱི་ཁོངས་སུ་བསྡུས་ནས་བསྟན་གྱི་ཡོད་རེད་ཟེར། ད་རྗོད་བྱེད་དམ་པ། ད་ལྟ་ང་ཚོ་གཙོ་བོ་དེ། མཁན་པོ་ཀུན་དགའ་དབང་ཕྱུག་གི་སྤྱོད་འཇུག་གི་འགྲེལ་བ་ཡོད་རེད། དེའི་ཐོག་ལ་མར་ས་བཅད་ལྟ་ན་ཏོག་ཙམ་སྟབས་བདེ་བ་འདྲ་གོ་བདེ་བ་ཡོད་ས་རེད་བསམ་བསམ་འདུག་དེ་ནས་སྤྱོད་འཇུག་གི་འགྲེལ་བ་གཞན་པ་ཡང་འདུག་ལྟ་ཐུབ་ན་མང་པོ་ལྟ་ཐུབ་ན་དཔེ་ཡག་པོ་རེད། འོ་དེ་བྱས་ཏེ་དེ་ལྟ་སྟེ་བྱས་པ་ཡིན་ན་རྩ་བའི་ས་བཅད་གསུམ་གྱི་ནང་ནས་དང་པོ་རྗོད་བྱེད་དམ་པ་ཀླད་ཀྱི་དོན་ཟེར་གྱི་དེ་རེད། རྗོད་བྱེད་དམ་པ་ཀླད་དོན་ཟེར་གྱི་ག་རེ་ཟེར་ན་འདི་དང་པོ་ལེགས་སྦྱར་སྐད་ཡིག་ཐོག་ལ་ཡོད་རེད་བ། ལེགས་སྦྱར་སྐད་ཡིག་ཐོག་ལ་ཡོད་དུས་བོད་སྐད་ཚུར་ག་འདྲས་སེ་བསྒྱུར་ཡག་རེད་ཟེར་ད། དེའི་དོན་དག་དེ་བཤད་དགོས། ཚུར་བསྒྱུར་སྟངས་ག་འདྲས་སེ་བསྒྱུར་བ་རེད། གཞུང་དངོས་དེ་མ་རེད་བ། གཞུང་དངོས་ཀྱི་ལེགས་སྦྱར་གྱི་སྐད་ནང་ལ་མེད་པ་ཅིག་ཚུར་བསྒྱུར་བའི་སྐབས་སུ་ལོ་ཙཱ་བ་རྣམས་ཀྱིས་ཏོག་ཙམ་ཐོས་པ་མགོ་ལ་བཙུགས་ཡོད་རེད་བ། འོ་དེའི་བཤད་དགོས་རེད་དེ། ད་འདི་ག་རེ་རེད་ཟེར་ན། མཚན་གྱི་དོན་ཟེར་ན་རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཝ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། མཚན་གྱི་དོན་དེ་ཡིན་པ་ཅིག་མཚན་གྱི་དོན་ཟེར་ན་སྤྱོད་འཇུག་གི་མཚན་ཟེར་ན་མིང་། མིང་དེ་རེད། ད་མཚན་དོན་དེ་ལ་ཡང་བཤད་པ་གཉིས་ཡོད་རེད། མཚན་དོན་དེ་ལ་མཚན་བཞི་པ་དང་མཚན་བཤད་པ་ཟེར་གཉིས་ཡོད་རེད། ད་འདི་ཁྱོད་ཚོ་གི་བྲིས་དགོས་ན་བྲིས། བསམ་བློ་བཏང་། དེ་མཚན་གྱི་དོན་དེ་ལ་རྩ་བའི་ས་བཅད་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། མཚན་གྱི་དོན་དང་པོ་དེ་ལ་ས་བཅད་གསུམ་བཞག་ཡིན་པ་སྤྱོད་འཇུག་དེ་ལ། ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན། རྗོད་བྱེད་དམ་པ་ཀླད་ཀྱི་དོན། རྩོམ་བྱེད་དམ་པ་གཞུང་གི་དོན། སྦྱོར་བ་མཐར་ཕྱིན་མཇུག་གི་དོན་ཟེར། ད་འདིའི་སྐོར་ལ་འགྲེལ་པ་ནང་ལ་ཡོད་རེད། དེ་ག་རང་ལྟ་ལྟ་ནས་འགྲིག་གི་རེད། ཐོག་མ་ད་རྗོད་བྱེད་དམ་པ་ཀླད་དོན་དེ་ལ་ག་རེ་ཡོད་རེད་ཟེར་ན། མཚན་དོན་དང་འགྱུར་ཕྱག་ཟེར་གཉིས་ཡོད། མཚན་དོན་ཟེར་ན་འདི་རེད། འགྱུར་ཕྱག་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ་རེད། ད་མཚན་དོན་དེ་ལ་རེད་བ། མཚན་གྱི་དོན་དེ་ལ་མཚན་བཞི་པ་དང་མཚན་བཤད་པ་ཟེར་གཉིས། ཧ་གོ་སོང་ང་། ད་དེ་དེ་མཚན་བཞི་པ་དང་མཚན་བཤད་པ། མཚན་བཞི་པ་དང་མཚན་བཤད་པ་ཟེར་གཉིས་ཡོད་རེད། དེ་ནས་མཚན་བཞི་པ་དེ་ལ། ད་མཚན་བཞི་པ་ཟེར་གྱི་དེ་བཤད་ཡོང་དུས་ང་ཚོ་ག་འདྲ་བཤད་གི་ཡོད་ཟེར་ན། མཚན་བཞི་པ་དེ་ལ་ནི། སྤྱིར་བཏང་མིང་དུ་བཏགས་པའི་གི་དགོས་པ་དང་། མཚན་བཏགས་པའི་གི་དགོས་པ་དང་། མཚན་བཞི་པ་དངོས་ཟེར་གཉིས་ཡོད་རེད། མཚན་བཞི་པ་དེ་ལ་མིང་བཏགས་པའི་དགོས་པ་དང་མཚན་བཞི་པ་དངོས། ཧ་གོ་སོང་། མིང་དུ་བཏགས་པའི་སྤྱོད་འཇུག་གི་ཟེར་ནས་སྤྱོད་འཇུག་དེ་ལ་མིང་བཏགས་པའི་དགོས་པ་ག་རེ་ཡོད་རེད་ཟེར་གཅིག་དང་། མཚན་བཞི་པ་དངོས་ཟེར་གཉིས། ད་མིང་བཏགས་པའི་དགོས་པ་ག་རེ་ཡོད་རེད་ཟེར་གྱི་དེ་ལ་ཡང་སྤྱི་མིང་དུ་བཏགས་པའི་གི་དགོས་པ། རེད་བ། སྤྱིར་བཏང་ཆོས་ཐམས་ཅད་ལ་མིང་བཏགས་པའི་དགོས་པ་ག་རེ་ཡོད་རེད་ཟེར། དེ་ཤེས་དགོས་པ་རེད། བྱེ་བྲག་ཏུ་བསྟན་བཅོས་ལ་མིང་བཏགས་པའི་དགོས་པ་ག་རེ་ཡོད་རེད་ཟེར། དེ་ག་ནང་བཞིན་གྱི་འདི་རྒྱ་སྐད་ལྟར་དུ་དམིགས་པའི་དགོས་པ། བོད་སྐད་ལྟར་དུ་དམིགས་པའི་དགོས་པ། སྐད་གཉིས་ཤན་སྦྱར་བའི་དམིགས་པའི་དགོས་པ་ཟེར། འོ་དེ་ཚོ་ཤེས་དགོས་པ་རེད། དེ་ཚོ་མར་བློ་ལ་སོང་རེད་བ། དེ་བྱེད་དུས་དང་པོ་སྤྱི་མིང་བཏགས་པའི་དགོས་པ་ག་རེ་ཡོད་རེད་ཟེར་ན། དེ་ནི་རྣམ་བཤད་ཀྱི་རིགས་པའི་གི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། ཆོས་རྣམས་མིང་དུ་མ་བཏགས་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་ཉིད་མགོན་པོ་ཐབས་མཁས་པས། ཆོས་རྣམས་མིང་དུ་བཏགས་པ་ཟེར། ཆོས་རྣམས་མིང་མ་བཏགས་ན་ང་ཚོ་བླང་དོར་གྱི་གནས་ལ་རྨོངས་འགྲོ་གི་རེད། དེ་ཧ་གོ་གི་རེད་ཚང་མ། དཔེར་ན་ཁ་སང་ང་ཚོ་ཀ་བ་བུམ་པ་ཟེར། ཨ་ནི་ཅིག་ཅིག་གི་དངོས་པོ་དངོས་མེད་ཅིག་ཅིག་མིང་བཏགས་ཡིན་པ། དེ་འདྲའི་མིང་གིས་མ་བཏགས་ན། ཨ་ནི་ཧ་གོ་གི་མ་རེད་བ། ལེན་ཐུབ་པ་ལས་ཀ་ལས་ཐུབ་གི་མ་རེད་བ། ཀ་བ་ཟེར་ན་མིང་མེད་ན། ཨ་ནི་ཀ་བ་ཟེར་གྱི་དེ་ག་འདྲས་ཅིག་ལབ་གི་ཡོད། ཧ་གོ་གི་ཡོད་མ་རེད། འོ་དེ་འདྲས་ཀྱི་བླང་དོར་གྱི་གནས་ལ་མ་རྨོངས་པའི་གི་ཆེད་དུ་སྤྱིར་བཏང་མིང་བཏགས་པ་རེད། མིང་ག་རེ་ཡིན་ན་དངོས་པོ་ལ་མིང་བཏགས་པ་ཡིན་ན་རེད། མི་གི་མིང་བཏགས་པ་ཡིན་ན། མི་ལ་མིང་བཏགས་པ་དེ་ཡང་མི་སོ་སོ་མ་ནོར་བའི་ཆེད་དུ་མིང་བཏགས་ཀྱི་ཡོད་རེད་བ། མི་ལ་དཔེར་ན་བཀྲ་ཤིས་འདྲ་བོ་ཅིག་མིང་བཏགས་ཡོད་ན་ཁོ་བཀྲ་ཤིས་ཟེར་ན་མི་གཞན་དག་གི་ཚང་མང་པོ་ཡོད་ན་ཁོ་གཅིག་པོ་གོ་འགྲོ་གི་རེད། ཁོ་ལ་གོ་འགྲོ་གི་རེད། ཁོ་ངོས་ཟིན་གི་ཡོད་རེད། འོ་དེའི་ཆེད་དུ་མིང་བཏགས་པའི་མིང་བཏགས་པའི་དགོས་པ་ཞེས་མིང་བཏགས་པ། ད་བསྟན་བཅོས་ལ་མིང་བཏགས་པའི་དགོས་པ་ག་རེ་ཡོད་ཟེར་ན། འོ་ན་དཔེ་ཆ་ལ་མིང་བཏགས་པ་རེད་བ། དཔེ་ཆ་གཞུང་ལ་མིང་བཏགས་ཀྱི་ཡོད་རེད་བ། དཔེ་ཆ་རེ་རེ་ལ་མིང་རེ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 ་འདུག་བ། དེ་མིང་བཏགས་པའི་དགོས་པ་ག་རེ་ཡོད་ཟེར་ན། དེ་དབང་པོ་རབ་འབྲིང་ཐ་གསུམ་དགོས་པ་ཡོད། དབང་པོ་རབ་ཡིན་ན། དཔེ་ཆ་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་འདི་མིང་མཐོང་བ་ཙམ་དུ་གཞུང་འདི་གི་བརྗོད་བྱ་གང་ཡིན་པ་དེ་རོབ་ཙམ་ཧ་གོ་དགོས། འོ་ད་འདིའི་ནང་དུ་བྱང་ཆུབ་སེམས་དཔའི་གི་སྤྱོད་པ། བྱང་ཆུབ་སེམས་དཔའི་གི་ཉམས་ལེན་ལག་ལེན་བསྟར་དགོས་ཡ་ཅིག་འདི་བསྟན་བཅོས་འདི་ཡང་བཤད་ཡོད་ས་རེད་ཡ་བསམ་ས་ཧ་གོ་དགོས་རེད། དབང་པོ་རབ་ཡིན་ན་རེད་བ། འབྲིང་ཡིན་ན་སྡེ་སྣོད་ཕྱོགས་སྟོན་ཙམ་ཅིག་གི་ཡོད། སྡེ་སྣོད་ཕྱོགས་སྟོན་སྡེ་སྣོད་གསུངས་ཟིན་པ། འདུལ་བ་མདོ་སྡེ་མངོན་པ་གསུམ་གི་ནང་ནས་ཨོ་ད་འདི་མདོ་སྡེ་གི་སྡེ་སྣོད་རེད་འདུག་བ་བསམ་ས། མདོ་སྡེ་གི་སྡེ་སྣོད་ཟེར་གྱི་དེ་རེད། སྡེ་སྣོད་གསུམ་གི་ནང་ནས་གང་ཡིན་པ་དེ་ཧ་གོ་དགོས་རེད། ད་དབང་པོ་རྟུལ་པོ་ཡིན་ན་གླེགས་བམ་དོན་ནི་གླེགས་བམ་མང་པོ་ཁྲོད་ནས་བཙལ་ལས་པའི་དགོས་པ་དེ་ཡོད་རེད་བ། དཔེར་ན་ང་ཚོ་འདི་མིང་བཏགས་ཕྱིར་མ་གཏོགས་ཕ་གིའི་དཔེ་ཆ་དེབ་མང་པོ་ཞིག་རྒྱ་ཟེར་གྱི་བརྩིགས་བཞག་ན་མིང་རྩ་ནས་མེད་ན། ཨ་ནི་ཧ་གོ་མ་རེད་བ་དཔེ་ཆ། ཁོ་ཚུར་ལེན་ནས་དོན་དག་རེ་རེ་བཞིན་ཀློག་དང་། དཔེ་ཆ་ཁོ་རང་ཁ་བྱང་མིང་བཏགས་བཞག་ན་ཁོ་ཨོ་སྤྱོད་འཇུག་ཁོ་ཤོག་ཟེར་ན་ག་དུ་སྤྱོད་འཇུག་ག་འདུག་ཟེར་ཏེ་མིང་ཡོད་ཀྱི་ཚུར་ལམ་སང་ལེན་ཆོག་པ་རེད་བ། ཨོ་དེ་འདྲས་ཀྱི་བཙལ་ལས་པའི་དགོས་པ་ཡོད། དབང་པོ་རྟུལ་པོ་ཡིན་ན་དབང་པོ་རྟུལ་པོ་ལ་དབང་པོ་རབ་འབྲིང་ཐ་གསུམ་གྱི་རྟུལ་པོ་ཡིན་ན། དངོས་པོ་མང་པོའི་གི་ཁྲོད་ནས་བཙལ་ལས་པའི་དགོས་པ། འོ་དེ་རེད། དེ་ནས་འོ་ན་ད་འདི་སྤྱོད་འཇུག་གི་མིང་དེ་ཡང་རྒྱ་གར་གྱི་སྐད་དུ་ཟེར་ནས་མིང་གཅིག་བཏགས། བོད་སྐད་དུ་ཟེར་མིང་གཅིག་བཏགས། མིང་གཉིས་བཏགས་བཞིན་འདུག་བ་ཟེར། ད་མིང་གཅིག་བཏགས་ན་འགྲིག་གི་ཡོད་རེད་བ། རྒྱ་གར་སྐད་དུ་ཡང་ན་གཅིག་བཏགས་ན་འགྲིག་ཡང་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་བོད་སྐད་དུ་བོད་སྐད་བྱས་ནས་མིང་བཏགས་ན་འགྲིག་གི་འདུག་མིང་གཉིས་ག་རེ་བྱས་ནས་བཏགས་པ་རེད། མིང་གཉིས་ག་རེ་བྱས་ནས་བཏགས་པའི་དགོས་པ་ག་རེ་ཡོད་ཟེར་ན། རྒྱ་གར་རྒྱ་སྐད་ལྟར་དུ་སྨྲས་པའི་དགོས་པ་ག་རེ་ཡོད་ཟེར་ན། རྒྱ་གར་གྱི་དཔེ་ཆ་དེ་ལ་ཨ་ནི་ཆོས་ཁུངས་བཙུན་པ། རེད་བ། རྒྱ་གར་གྱི་རྒྱ་གར་ནས་སྔོན་མ་གི་དཔེ་ཆ་ཡིན་ན་ད་རྒྱ་གར་ནས་ཆོས་དར་ས་ཁོ་རང་རྒྱ་གར་ནས་ཆོས་དར་འོང་རེད་བ། འོ་དེ་བྱེད་དུས། ཆོས་ཁུངས་བཙུན་པའི་གི་དགོས་པ་གཅིག་ཡོད་ཟེར། ཁུངས་བཙུན་པོ་བཙུན་པ་ཟེར་ན་དཔེ་ཆ་དག་པོ་རྫུན་མ་མ་ཡིན་པ་དངོས་གནས་ཀྱི་སྤྱོད་འཇུག་གི་གཞུང་དེ་ཆོས་ཡང་དག་ཡིན་པ་ཁུངས་བཙུན་པ། དེ་ནས། སཾ་སྐྲྀཏ་སྐད་དུ་འདི་སྐད། མིང་ཙམ་གྱིས་ལེགས་སྦྱར་ཡི་སྐད་བཞག་པ་ཡིན་ན། ལེགས་སྦྱར་ཡི་སྐད་དེ་ལ་བྱིན་རླབས་ཆེན་པོ་ཡོད་རེད། སངས་རྒྱས་ཀྱིས་ཐམས་ཅད་ཀྱི་ཆོས་གསུང་ས་ལེགས་སྦྱར་སྐད་ཐོག་ནས་གསུངས་ཡོད་རེད་བ། དེ་ཡིན་དུས་རྒྱུད་ལ་བྱིན་རླབས་འཇུག་པ། དེ་ནས་སྐད་ལ་བག་ཆགས་བཞག་པའི་དགོས་པ་ཡོད་ཟེར། སྐད་ལ་བག་ཆགས་བཞག་པ་ད་ལྟ་འདི་ཙམ་གཅིག་གི་སྐད་ཤེས་ན་ཡང་བོ་དྷི་ས་ཏྭ་ཟེར་ནས་འདི་ལེགས་སྦྱར་སྐད་འདི་ག་ཟེར་ཤེས་ན་ཡང་སྐད་ལ་བག་ཆགས་བཞག་ནས་ཨ་ནི་མ་འོངས་པ་ལ་ལེགས་སྦྱར་ཡི་སྐད་ཤེས་བདེ་པོ་ཡོང་གི་རེད། ཤེས་ཡག་པོ་བྱས་ནས་ག་ཟེར་གི་རེད། ཤེས་སླ་ཡོང་གི་རེད། ཨོ། ད་རྒྱུད་ལ་བྱིན་རླབས་འཇུག་པ་སྐད་ལ་བག་ཆགས་བཞག་པ་ལོ་ཙཱ་བའི་སྐུ་དྲིན་དྲན་པའི་དགོས་པ་ཡོད། ལོ་ཙཱ་བའི་སྐུ་དྲིན་དྲན་པ་ཟེར་ན། ལོ་ཙཱ་བ་རྣམས་ཀྱིས་འདི་ཚུར་ཞུས་མེད་ན། དེ་ང་ཚོ་ལེགས་སྦྱར་སྐད་མི་ཤེས་རེད་བ། ལེགས་སྦྱར་ཡི་གེ་མི་ཤེས། གལ་སྲིད་ལེགས་སྦྱར་གྱི་ཡོད་པའི་དབང་དུ་བཏང་ན་ཡང་སྤྱོད་འཇུག་ཡོད་པའི་དབང་དུ་བཏང་ན་ཡང་སྤྱོད་འཇུག་ལ་ཐོས་བསམ་བྱེད་ཡག་གི་གོ་སྐབས་རག་གི་ཡོད་མ་རེད། ད་འདི་བོད་སྐད་དུ་ཚུར་ཞུས་པའི་སྐད་རིགས་ལ་ང་ཚོ་བོད་ཡིག་འདྲ་བོ་ཞིག་ཤེས་པ་ཡིན་དུས་དེ་ནི་སྤྱོད་འཇུག་གི་གོ་སྐབས་ཐོས་བསམ་བྱེད་པའི་གོ་སྐབས་རག་དེ་སྐད་རིགས་སུ་སྐད་རིགས་རེད་ཟེར་ན་འདི་ཚུར་ཞུ་མཁན་གྱི་ལོ་ཙཱ་བ། ལོ་ཙཱ་བའི་སྐད་རིགས་རེད། ལོ་ཙཱ་བ་དེ་ཚོ་དཀའ་ལས་ཆེན་པོ་བརྒྱབ་ནས་དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད་ནས་དེ་ནས་ཁོ་ཞུས་པ་ཡིན་དུས་བཀའ་དྲིན་ཆེན་པོ་རེད་འདུག་བ་བསམ་བསམ་དོན་ཤེས་དགོས་ཀྱི་རེད། ཨོ་དེ་བྱས་ཏེ་ལོ་ཙཱ་བའི་སྐུ་དྲིན་དྲན་པའི་དགོས་པ་ཟེར་དེ་ཚོ་ཤེས་དགོས་ཀྱི་རེད། ཨོ། དེ་ནས་བོད་སྐད་ལྟར་དུ་སྨྲས་པའི་དགོས་པ་ག་རེ་ཡོད་ཟེར་ན་ད་འདི་བོད་རང་གི་སྐད་ཀྱི་ཐོག་ནས་བདེ་བླག་ཏུ་ཤེས་པའི་དགོས་པ། བོད་སྐད་ཤེས་མཁན་ཡིན་ན་བོད་སྐད་ཀྱི་ཐོག་ནས་དེ་ནས་དཔེ་ཆ་ལྟ་ནས་ཁོ་སློབ་སྦྱོང་བྱེད་ཆོག་གི་རེད། ཨོ་དེ། དེ་ནས་སྐད་གཉིས་ཤན་སྦྱར་བའི་གི་སྨྲས་པའི་དགོས་པ་དེ་ལ་སྡེབ་སྦྱོར་ཕྲ་མོ་ཕྲན་ཚེགས་ཙམ་ཡང་མ་རྨོངས་པའི་དགོས་པ་ཡོད་ཟེར་ནས། དེ་ག་རེ་རེད་ཟེར་ན་དེ་ཚོ་བོ་དྷི་ཟེར་ན་གང་ཡིན་པ་དེ་བྱང་ཆུབ་ཟེར་གི་རེད་ཨ་བསམ་བསམ་ཧ་གོ་བའི་ཤེས་པའི་དགོས་པ་འོ་དེ་འདྲ་ཡོད། ད་མིང་བཏགས་པའི་དགོས་པ་རེད། དེ་ནས་མཚན་བཞི་པ་དངོས་བཤད་པ་ཡིན་ན། ད་འདི་འོག་ནས་ད་བཤད་ཆོག་གི་འདུག་མཚན་དེ་ཁོ་ཚོས་ཞུ་བདེ་བོ་རེད། བོ་དྷི་ཟེར་ན་བྱང་ཆུབ་ཟེར་ན་སེམས་དཔའ། ས་ཏྭ་ཟེར་ན་སེམས་དཔའ་ཟེར་གྱི་ཟེར་གྱི་འདྲ་པོ་རེད། འོ་འདི་མིང་བཏགས་པའི་དགོས་པ་ཞིག་ད་མཚན་བཞི་པ་ཟེར་གྱི་དེ་དེ་རེད། དེ་ནས་མཚན་བཤད་པ་ཟེར་བ། ད་ཡང་འདིར་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། ད་མཚན་ཞུ་ཚར་དུས་མཚན་གྱི་ཞུ་བ་ཙམ་གྱིས་ཕན་མ་རེད། ཨ་ནི་དེ་ལ་འགྲེལ་བཤད་རྒྱག་ད་དཔེར་ན་རྒྱ་གར་སྐད་དུ། རྒྱ་གར་སྐད་རྒྱ་གར་ཟེར་ན་དོན་དག་ག་རེ་རེད། སྐད་དུ་ཟེར་ན་ག་རེ་ལབ་དགོས་རེད་ཟེར། ད་གོ་བདེ་པོ་བྱས་ན་ལས་སླ་པོ་འདུག་རྒྱ་གར་ཟེར་ན་ང་ཚོ་དེ་རྒྱ་གར་གྱི་ལུང་པ་དེ། སྐད་ཟེར་ན་རྒྱ་གར་སྐད་ཟེར་ནི་རེད། རྒྱ་གར་སྐད་ལ་འདི་གི་མིང་ག་རེ་བཏགས་ཀྱི་ཡོད་རེད་ཟེར་ན། བསྟན་བཅོས་འདི་གི་མིང་ལ་བོ་དྷི་ས་ཏྭ་ཙརྱ་ཝ་ཏཱ་ར། དེ་ག་ཟེར་རེད། དེ་སྐད་གོ་བདེ་པོ་ཞིག་ན་ཁོ་རྒྱ་གར་སྐད་ཟེར། ཡིན་ན་ཡང་རྒྱ་གར་ཟེར་གྱི་དེ་མིང་འདི་སུས་བཏགས་པ་རེད་ཟེར་བ། རྒྱ་གར་ཟེར་མིང་དེ་བོད་པས་ཀྱིས་བཏགས་པ་རེད། རྒྱ་གར་གྱིས་བཏགས་པ་རེད། ཡང་ན་ཕྱི་རྒྱལ་གྱི་མི་གིས་བཏགས་པ་རེད། སུས་བཏགས་ཡོད་རེད་མིང་དེ། དེའི་དོན་དག་མིང་ལ་ཡང་གཉིས་ཡོད་རེད། མིང་གི་གདགས་གཞི་གི་མིང་དང་རྗེས་གྲུབ་ཀྱི་མིང་། མིང་བཤད་རྒྱུ་ཡོད་པ་གཅིག་དང་བཤད་རྒྱུ་མེད་པ་གཅིག་མིང་ལ་འགྲེལ་བཤད་རྒྱག་རྒྱུ་ཡོད་པ་གཅིག་དང་འགྲེལ་བཤད་རྒྱག་རྒྱུ་མེད་པ་གཅིག་གཉིས་ཡོད་རེད། འདི་ག་རེ་རེད། རྒྱ་སྐད་ཟེར་རྒྱུ་དེ་འགྲེལ་བཤད་རྒྱག་རྒྱུ་ཡོད་པ་གཅིག་རེད། འགྲེལ་བཤད་རྒྱག་རྒྱུ་མེད་པ་གི་ཁོ་གདགས་གཞི་གི་མིང་ཟེར་དེ་དེ་རེད། དེ་འདྲའི་གི་ད་སྐད་ཆ་བཤད་དགོས་རེད། ཧ་གོ་དགོས་རེད། དེ་བྱེད་དུས་རྒྱ་གར་ཟེར་དེ་མིང་བཏགས་མཁན་དེ་བོད་པ་རེད། བོད་པ་ནང་བཞིན་སྔ་མོ་གི་དུས་ཚོད་ནས་རེད་བ། དེང་སང་མ་རེད། ད་ལོ་སྔ་མོ་སྔ་མོ་ལོ་སྟོང་ཕྲག་གཅིག་གཉིས་ཀྱི་སྔོན་ནས་དེ་ནས་ཁོ་རང་ཚོ་རྒྱ་གར་རྒྱ་ནག་ཟེར་སོ་སོ་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་གི་མིང་བཏགས་གི་འདུག་བོད་པ་དེ་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་རེད་བ། རྒྱ་དཀར་ནག་གཉིས་ཀྱི་བར་དུ་དེ་འདྲ་ཡོད་དུས་འདི་ལ་རྒྱ་གར་ཟེར་མིང་རྒྱ་ནག་ཟེར་མིང་བཏགས། རྒྱ་གར་ཟེར་དེ་རེད་བཏགས། འོ་ན་མིང་དེ་བཤད་རྒྱུ་ཡོད་པ་ཅིག་རེད། བཤད་རྒྱུ་མེད་པ་ཅིག་རེད་ཟེར་ན། འདི་ལ་ཁ་ཤས་ཀྱིས་ཟེར་ན་བཤད་རྒྱུ་ཡོད་པ་རེད་ཟེར་གི་རེད། འགྲེལ་བཤད་རྒྱག་རྒྱུ་རེད། རྒྱ་ཟེར་ན་ས་རྒྱ་ཆེན་པོ་ཟེར་གི་རེད། རྒྱ་ཟེར་ན་ས་རྒྱ་ཆེན་པོ་ཟེར་ན་ཧ་གོ་ར། རྒྱ་གར་གྱི་ས་དེ་རྒྱ་ཆེན་པོ་ཡོད་རེད་ཟེར། རྒྱ་གར་ཟེར་དེ་ག་ལབ་དགོས་ཀྱི་རེད་ཟེར་ན། ཁོ་རྒྱ་གར་གྱི་ས་དེ་རྒྱ་མཚོ་གི་ཡུལ་ལ་ཆགས་བསྡད་འདུག་བ་ཟེར། ཨ་འདྲའི་མང་ཆེ་བ་དེ་རྒྱ་མཚོ་ལ་ཐུག་བསྡད་འདུག་རྒྱ་མཚོ་ལ་ཐུག་སྟེ་རྒྱ་མཚོ་ལས་ཚུར་ལོགས་སུ་བརྒལ་བ། རྒྱ་མཚོ་ནས་ཚུར་ཁྱེར་ཡོང་བ་གི་ས་ཆ་ཞིག་ཡིན་དུས་རྒྱ་གར་ཟེར་གི་རེད། རྒྱ་མཚོ་ལས་ཚུར་ཁྱེར་ཡོང་བ་རེད་རྒྱ་གར་ཟེར། འགྲེལ་བཤད་དེ་འདྲ་རྒྱབ་དགོས་ཀྱི་རེད་ཟེར་བཤད་མཁན་གཅིག་ཡོད་རེད། ཧ་གོ་སོང་། རྒྱ་གར་ཟེར་གྱི་དེ། ཡང་ན་ཁ་ཤས་དེ་འདྲ་མ་རེད་ཟེར། རྒྱ་ཟེར་གྱི་དེ་ག་རེ་རེད་ཟེར་ན། དེ་ནས་ས་རྒྱ་ཆེན་པོ་ཟེར་ནས་འགྲིག་འདུག་དཔེ་ལུང་པ་རྒྱ་ཆེན་པོ། ལུང་པ་རྒྱ་ཆེན་པོ་མི་མང་པོ་ཡོད་ས་ཅིག་ཡིན་དུས་རྒྱ་ཟེར་གྱི་རེད། གར་ཟེར་ན་ག་རེ། གར་ཟེར་ན་ག་མ་རེད། ཀ་རེད་ཟེར། དཔེར་ན། དཀར་པོ་དེ་ལ་ཡང་རྒྱ་གར་འདྲ་བོ་ཟེར་ན། ཆུ། ང་ཚོས་ཆུ་དཀར་པོ་དེ་ལ་ཆུ་ཁ་ཟེར་གི་རེད་ད། ཆུ་དཀར་ཟེར་གི་མ་རེད་ད། ཆུ་ཁ། བོད་སྐད་ལ་ཆུ་ཁ་འོ་ཁ། ཆུ་ནང་ལ་འོ་མ་ཏོག་ཙམ་བླུགས་པ་ཡིན་ན་དེ་དཀར་པོ་འདྲ་ཆགས་གི་རེད། དེ་ལ་ཆུ་ཁ་ཟེར་གི་རེད། ཆུ་དཀར་པོ་དེ་ཆུ་ཁ་ཟེར། འོ་དེ་ག་ནང་བཞིན་གྱི་དེ་གར་ཟེར་གྱི་དེ་དཀར་པོ་དོན་དག་རེད། དཀར་པོ་ག་རེ་ཟེར་ན་རྒྱ་གར་གྱི་མི་དེ་གིས་དུག་ལོག་དཀར་པོ་གོན་གྱི་རེད། དུག་ལོག་དཀར་པོ་གོན། ཁ་ལག་ཡིན་ན་ཡང་ཟས་དཀར་ཟས་དཀར་ཟས་ཀྱི་མ་གཏོགས་མ་ཡིན་པ་ཤ་མེད་ཁ་ལག་དེ་འདྲས་ཀྱི་ནི་ཟ་གི་ཡོད་རེད། བསམ་པ་དཀར་པོ་ཡོད་རེད། དེ་ཡིན་དུས་ཁོ་རྒྱ་གར་ཟེར་ནས་མིང་དེ་འདྲས་ཀྱི་བཏགས་གི་འདུག་བཏགས་ཡོད་ས་རེད་ཟེར་འགྲེལ་བཤད་རྒྱག་གི་ཡོད་པ་རེད། རྒྱ་ནག་ཟེར་གྱི་དེ་མང་ཆེ་བ་སྔ་མོ་ཡིན་ན་དུག་ལོག་ནག་པོ་གོན་གི་འདུག་རྒྱ་ནག་པོ་ཟེར་ནས། རྒྱ་གར་དེ་གི་དུག་ལོག་དཀར་པོ། རྒྱ་ནག་ཟེར་ན་དུག་ལོག་ནག་པོ་གོན་གི། ཟས་ཡིན་ན་ཡང་ཤ་གི་རིགས་འབུ་གི་རིགས་དེ་འདྲའི་མང་པོ་ཟ་གི་ཡོད། དེ་འདྲའི་ཟ་མཁན་གྱི་རིགས་ཅིག་རེད་རྒྱ་ནག་ཟེར་གྱི། དེའི་རྒྱུ་མཚན་གྱི་སྒོ་ནས་བཏགས་གི་འདུག་འོ་དེ་འདྲའི་གི་བཤད་མཁན་ཡོང་གི་ཡོད་རེད། དེ་འདྲའི་འགྲེལ་བཤད་དེ་འདྲའི་རྒྱག་མཁན་ཅིག་ཡིན་ན་ཡང་དེ་འདྲའི་རེད་པས་ཟེར་ན་ད་མང་ཆེ་དེ་མ་རེད་ཟེར། ད་དེ་འདྲའི་གི་འགྲེལ་བཤད་རྒྱག་རྒྱུ་ཡོང་དགོས་གི་མི་འདུག་ཟེར། འདུག་གདགས་བྱ་གི་མིང་ཟེར་གྱི་དེ་རེད། རྗེས་གྲུབ་མ་རེད་འདི། འདི་ག་རེ་རེད་ཟེར་ན། སྐབས་དེ་དུས་རྒྱ་གར་ལ་ད་རྒྱ་གར་ཟེར་དུས་ས་ཆ་དེ་ལ་ག་རེ་བྱས་ནས་མིང་བཏགས་དགོས་ཟེར་ན། རྒྱ་གར་དེ་ལ་སྐབས་སྐབས་ཆུང་ཆུང་ཡིན་པའི་སྐབས། སྐབས་སྐབས་ཆེན་པོ་ཡིན་པའི་སྐབས། ཁོ་དུས་ཚོད་འདྲ་མི་འདྲ་ཡོང་འདུག་དཔེར་ན་ད་ལྟ་རྒྱལ་པོ་ཨ་ཤོ་ཀ་གི་དུས་ཚོད་འདྲ་བོ་ཡིན་ན་རྒྱ་གར་ཟེར་གྱི་དེ་ཧ་ལས་པ་རྒྱ་ཆེ་ཆེན་པོ། དེང་སང་དཔེར་ན་ཁ་ཆེ་རྒྱལ་ཁབ་ཡུ་རོབ་ཨ་རུབ་ཟེར་གྱི་དེ་མང་ཆེ་བ་ཨ་ཤོ་ཀ་གི་དབང་ཕྱུག་གི་བཏང་ནས་སླེབས་བསྡད་རེད། རྒྱ་གར་རྒྱ་ཆེན་པོ་རེད། ཡང་བར་སྐབས་བར་སྐབས་ལ་ཡང་རྒྱ་གར་ཆུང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 ་དུམ་བུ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 ་སླེབས་པའི་དུས་སྐབས་ཡོད། ཡིན་ན་ཡང་ད་ང་ཚོ་བོད་པ་རྣམས་ཀྱིས་རྒྱ་གར་ཟེར་མིང་བཏགས་པའི་གི་དུས་སྐབས་ལ་རྒྱ་གར་དེ་ག་འདྲ་ཞིག་ཆགས་ཡོད་རེད། རྒྱ་གར་གྱི་ས་གནས་དེ་ག་འདྲ་ཞིག་ལ་ངོས་འཛིན་གྱི་ཡོད་ཟེར་ན། རྒྱ་གར་གྱི་གྲོང་ཁྱེར་ཆེན་པོ་དྲུག་གི་ཁོངས་སུ་གཏོགས་པའི་གི་ལུང་པ་དེ་ལ་རྒྱ་གར་ཟེར་གྱི་འདུག་གྲོང་ཁྱེར་ཆེན་པོ་དྲུག་དེང་སང་ནང་བཞིན་གྱི་བམ་པེ་དང་ལྡི་ལི་དེ་ཚོ་མ་རེད། ད་དེ་ཚོ་བཤད་ཀྱི་ཡོད་མ་རེད། སྐབས་དེ་དུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་སྐབས་དེ་དུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་ག་རེ་རེད་ཟེར་ན། མཉན་གནས་ཀྱི་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོ་ཁབ་ཞེས་བྱ་བ་དེ་དག་གྲོང་ཁྱེར་ཆེན་པོ་དྲུག་ཟེར་གི། རྒྱ་གར་ནས་མཉན་ཡོད་ཟེར་གཅིག་ཙམ་པ་ཀ་དེ་ནས་ཝཱ་ར་ཎ་སི། ཝཱ་ར་ཎ་སི་དེང་སང་རང་མིང་བསྡད་འདུག་རྒྱ་གར་ཡིན་ན་ཝཱ་ར་ཎ་སི་མིང་དེ་ད་ལྟ་ཡིན་ན་བསྡད་འདུག་དེ་མ་ཡིན་པའི་གི་གཞན་དག་ཕལ་ཆེ་བ་དེ་འགྱུར་ཚར་རེད། གྲོང་ཁྱེར་སྔ་མའི་གི་གྲོང་ཁྱེར་ཡོད་པ་དེ་དེང་སང་གྲོང་གསེབ་ཆགས། སྔ་མའི་གྲོང་གསེབ་ཡོད་པ་དེ་དེང་སང་གྲོང་ཁྱེར་ཆགས་རྦད་དེ་འགྱུར་འགྲོ་གི་ཡོད་རེད། ལུང་པ་ཁོ་གནས་ཚུལ་འགྱུར་འགྲོ་གི་ཡོད་རེད། རིམ་པས་རིམ་པས་རིམ་པས་འགྱུར་འགྲོ་གི་ཡོད་རེད། འོ་དེ་འདྲ་བྱེད་དུས་སྐབས་དེ་དུས་ཀྱི་གྲོང་ཁྱེར་ཆེན་པོ་དྲུག་གི་ཁོངས་སུ་གཏོགས་པའི་གི་ལུང་པ་ཅིག་ལ་རྒྱ་གར་ཟེར་བོད་ནང་གི་འདོད་རྒྱལ་གྱི་མིང་རེད་འདུག་འོ་རྒྱུ་མཚན་བཤད་རྒྱུ་ཡོད་པ་གང་ཡོད་མ་རེད། རྒྱུ་མཚན་བཤད་རྒྱུ་ཡོད་མ་རེད། དཔེར་ན། ཀ་བ་བུམ་པ་ཟེར་ན། རྒྱུ་མཚན་ཅིག་བཤད་རྒྱུ་མི་འདུག་ཀ་བ་ཟེར་ན་ཁོ་ཡིག་འདི་རྡོག་རྡོག་ཅིག་ལ་ཀ་བ་ཟེར་མི་འདུག་ཀ་ཅིག་ལ་འགྲེལ་བཤད་བྱེད་ཀྱི་བ་ཟེར་ན་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད། ཀ་ཟེར་ན་གཅིག་རེད། བ་ཟེར་ན་གཅིག་རེད། བུམ་ཟེར་ན་གཅིག་རེད། པ་ཟེར་ན་འདི་འགྲེལ་བཤད་གང་ཡང་རྒྱག་རྒྱུ་མེད་པ། མིང་སོ་སོ་གི་འདོད་རྒྱལ་གྱི་མིང་ཟེར་གྱི་དེ་རང་སོ་སོ་གི་གང་འདོད་པ་ལྟར་དུ་དང་པོ་བརྡ་མི་སྐྱེས་པའི་གི་མིང་ཞིག་བཏགས་བཞག་རེད་བ། དེ་ནི་དེ་ལ་ཁོ་འདོད་རྒྱལ་གྱི་མིང་ཟེར་གྱི་དེ་འདྲ་ཅིག་རེད། དཔེར་ན་སངས་རྒྱས་འདྲ་བོ་ཞིག་ཟེར་བ་ཡིན་ན་མིང་ལ་འགྲེལ་བཤད་རྒྱག་རྒྱུ་འདུག་བ། སངས་རྒྱས་ཟེར་ན། སངས་ཟེར་ན་ག་རེ། མ་རིག་པའི་གཉིད་ལས་སངས་ནས་སངས། ཤེས་བྱ་ལ་བློ་གྲོས་རྒྱས་པས་ན་རྒྱས། སངས་རྒྱས་ཟེར་འགྲེལ་བཤད་རྒྱག་རྒྱུ་ཡོད་པ་ཅིག་རེད། དེ་འདྲ་བྱེད་དུས་རྒྱ་གར་ཞེས་པའི་མིང་དེ་འགྲེལ་བཤད་རྒྱག་རྒྱུ་ཡོད་པ་འདོད་མཁན་གཅིག་དང་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད་འདོད་རྒྱལ་གྱི་མིང་རེད་ཟེར་མཁན་འདོད་མཁན་གཉིས་ཡོང་གི་ཡོད་རེད། ཡིན་ན་ཡང་ད་མང་ཆེ་བ་ཡོངས་གྲགས་ལ་འགྲེལ་བཤད་རྒྱག་རྒྱུ་མི་འདུག་གྲོང་ཁྱེར་ཆེན་པོ་དྲུག་ཁོངས་སུ་གཏོགས་པའི་གི་ལུང་པ་ཅིག་ལ་བོད་ནང་གི་འདོད་རྒྱལ་གྱི་མིང་དུ་རྒྱ་གར་ཟེར་ནས་ཕར་བཏགས་བཞག་པ་ཅིག་རེད་འདུག་འདོད་རྒྱལ་གྱི་འདོད་རྒྱལ་གྱི་མིང་ཟེར་གྱི་དང་རྗེས་འཇུག་གི་མིང་ཟེར་གྱི་མ་རེད། འདོད་རྒྱལ་གྱི་མིང་རྒྱ་གར་ཟེར་གྱི་དང་འོ་དེ་འདྲ་ཅིག་ནས་མིང་བཏགས་བཞག་པ་རེད་འདུག་ཟེར་གྱི་རེད། འོ་དེ་རེད། རྒྱ་གར་ཟེར་ན་དོན་དག་སྐད་དུ་རུ་ཟེར་ན་གོ་བདེ་བ་བྱས་ན་རྒྱ་གར་སྐད་ཟེར་གི། ཡིན་ན་ཡང་རྒྱ་གར་སྐད་ལ་མང་པོ་འདུག་ཨ་ཟེར། ད་སྐད་ག་རེ་རེད། རྒྱ་གར་སྐད་དེང་སང་ཡིན་ན་ཡང་དཔེ་རྒྱ་གར་སྐད་མ་འདྲ་བ་མ་འདྲ། ལྷོ་ཕྱོགས་སྐད་དང་བྱང་ཕྱོགས་སྐད་རྦད་དེ་མ་འདྲ་བ་རེད་བ། ཡི་གེ་མ་འདྲ་བ་རེད་བ། དེ་འདྲ་བྱེད་དུས་ག་རེ་རེད་ཟེར་ན། དེ་ང་ཚོས་འདི་དཔེ་ཆ་བརྩམས་བསྡད་པའི་བརྗོད་བསྡད་པའི་དུས་ཚོད་ལ་རྒྱ་གར་ལ་སྐད་རིགས་ཆེན་པོ་300་ཟེར་གྱི་ཡོད་རེད་ཟེར། དེང་སང་དེ་ཚོ་ཡོད་ཤེས་ཡོད་ན་མེད་ན། སྐད་མ་འདྲ་བ་མ་འདྲ་བ་ལུང་པ་མ་འདྲ་བ། ད་དེང་སང་ཡིན་ན་སྐད་ཆུང་བ་ཆུང་བ་དེ་ཚོ་ཉམས་འགྲོ་གི་ཡོད་རེད། ལུང་པ་ཁུག་ཀྱོག་ཁུག་ཀྱོག་སྐད་དེ་ཚོ་མེད་པ་ཆགས་འགྲོ་གི་ཡོད་རེད། སྐད་ཡོངས་གྲགས་ཡོངས་གྲགས་སྐད་མི་མང་ཤུགས་ཆེ་བ་ག་རེ་རེད། མང་ང་དེ་གི་ཕྱོགས་ཀྱི་སྐད་དེ་གི་དབང་བསྒྱུར་བཏང་འགྲོ་གི་ཡོད་རེད། ལོ་ཆུང་བ་ཚང་མ་དེ་ད་སོ་སོ་ལུང་པ་སྐད་དེ་མི་ཤེས། མི་གི་ཤུགས་ཆེ་ཡག་གི་སྐད་གང་ཡིན་པ་དེའི་ཐོག་ལ་ཕར་བསྒྱུར་འགྲོ་གི་ཡོད་རེད། དེའི་ཐོག་བསྒྱུར་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་སྐབས་དེ་དུས་རྒྱ་གར་ལ་སྐད་300་ཟེར་གྱི་ཡོད་རེད་ཟེར། སྐད་རིགས་300་ཡིན་ན་ཡང་བསྟན་བཅོས་བརྩམས་པ་ལ་ཉེ་བར་མཁོ་བའི་སྐད་རིགས་ཆེན་པོ་བཞི་ཡོད་རེད། སྐད་རིགས་ཆེན་པོ་བཞི། བཞི་ག་རེ་རེད་ཟེར་ན། དེ་ནས་ཨ་བ་འགྲོ་ཤ་ཟུར་ཆག་སྐད། པྲ་ཀྲི་ཏ་ཡུལ་མི་རང་བཞིན་གྱི་སྐད། པི་ཤ་སྟ་འདྲེ་ཡི་སྐད། ལེགས་པར་སྦྱར་བའི་ལྷ་ཡི་སྐད་ཟེར་གི། ཡུལ་མི་རང་བཞིན་གྱི་སྐད་ཟེར་ཏེ་དེང་སང་ཁ་ཤས་ཟེར་ན་ཧིན་དིའི་སྐད་ཟེར་མི་ཞིག་འདུག་དེང་སང་ཧིན་དིའི་སྐད་དེ་རེད་ཟེར་གི་འདུག་ད་ཡིན་ན་མིན་ན་མི་ཤེས། ཡུལ་མི་རང་བཞིན་སྐད་ཟེར་ཏེ། དེ་ནས་ལེགས་སྦྱར་སྐད་ཟེར་ཏེ་སཾ་སྐྲྀ་ཏ་ཟེར་དེང་སང་ཡོད་རེད་བ། སཾ་སྐྲྀ་ཏ་ཟེར་གྱི་དེ་ཡང་ཁྱབ་ཆེན་པོ་ཅིག་རེད་མི་འདུག་མི་མཁས་པ་གི་སྐད་ཅིག་རེད་འདུག་མཁས་པ་གི་སློབ་སྦྱོང་བྱེད། མཁས་པ་གི་ཤེས་དགོས་ཡ། སློབ་སྦྱོང་བྱེད་དགོས་ཡ་རེད་མ་གཏོགས་ལུང་པ་གཅིག་གི་སྐད་དེ་འདྲ་བྱས་ནས་ཡོངས་སུ་རྫོགས་པ་དག་པོ་དེ་འདྲ་ཡོད་ས་མ་རེད། དེ་འདྲ་བྱེད་དུས་ད་སྐབས་དེ་དུས་བསྟན་བཅོས་བརྩམས་པ་ལ་སྐད་རིགས་ཆེན་པོ་བཞི་ཡོད་རེད། དེ་བཞི་གི་ནང་ནས་ལེགས་པར་སྦྱར་བའི་ལྷ་ཡི་སྐད་དུ་ཟེར། འདི་སྐད་དུ་ལེགས་པར་སྦྱར་བའི་ལྷ་ཡི་སྐད་དུ། ལེགས་པར་སྦྱར་བའི་ལྷ་ཡི་སྐད་དུ་ཟེར་ན་སཾ་སྐྲྀ་ཏ། དཔེར་ན་ང་ཚོ་ནང་ཆོས་དེ་ཕར་དར་སྟངས་འདྲ་བོ་བྱས་ན་སྐད་ཡིག་གཉིས་ཀྱི་ཐོག་ནས་ཤུགས་ཆེན་པོ་དར་འདུག་ལ། སཾ་སྐྲྀ་ཏ་དང་པཱ་ལི་ཟེར་གྱི་སྐད་ཐོག་པཱ་ལི་སྐད་ཐོག་ནས་དར་བའི་གི་ནང་ཆོས་དེ་དེང་སང་ལྷོ་རྒྱུད་ཀྱི་ནང་པ་དེ་ཚོ་གི་པཱ་ལི་སྐད་རེད་ཟེར་གི་རེད། སཾ་སྐྲྀ་ཏ་བེད་སྤྱོད་གཏོང་གི་རེད། པཱ་ལི་སྐད་ཐོག་སློབ་སྦྱོང་དེ་ནང་ཆོས་ཚང་མ་པཱ་ལི་སྐད་ཐོག་རེད། བཀའ་ཡི་འཁོར་སོགས་སངས་རྒྱས་ཀྱི་བཀའ་མདོ་ཚང་མ་པཱ་ལི་སྐད་ཐོག་སཾ་སྐྲྀ་ཏ་སྐད་ཆ་བཤད་གི་རེད། ད་ང་ཚོའི་བྱང་རྒྱུད་ཀྱི་རྒྱ་ནག་དང་བོད་དང་དེ་འདྲའི་གི་ཕྱོགས་ཀྱི་ཆོས་ཅིག་ཡོད་རེད་བ། ནང་པའི་ཆོས་ཡོད་དེ་སཾ་སྐྲྀ་ཏ་རེད་ཟེར་གི་འདུག་སཾ་སྐྲྀ་ཏ་གི་ཐོག་ནས་ཚུར་ཞུ་བ་རེད་ཟེར། དེ་བྱེད་དུས་འདི་ལེགས་སྦྱར་སྐད། ལེགས་སྦྱར་སྐད་ཟེར་གི་རེད་བ། བོད་སྐད་བོད་པ་ཟེར་ལེགས་སྦྱར་དེ་ལེགས་པར་སྦྱར་བའི་ལྷ་ཡི་སྐད་དུ་རུ། དེ་ནི་བསྟན་བཅོས་འདི་ཡི་མཚན་ལ་བོ་དྷི་ས་ཏྭ་ཙརྱ་ཝ་ཏཱ་ར་ཟེར་གི་རེད། དེ་ནས་བོད་སྐད་དུ། བོད་ཟེར་ན་ཡང་ལས་སླ་པོ་ཅིག་ནི་གོ་བདེ་མོ་འདུག་བོད་ཟེར་ན་དེང་སང་བོད་ཟེར་གི་ཡོངས་གྲགས་ལ་ཏི་པེ་ཏི་ཟེར་གི་འདུག་བོད་ཟེར་གི་སྐད་དུ་ཟེར་ན་བོད་པ་སྐད་དུ་ཟེར་གི་ཡོད་རེད། ཡིན་ན་ཡང་ཡང་བོད་སྐད་དུ་ཟེར་གྱི་དེ་ལ་ད་ལྟ་བཤད་པ་ནང་བཞིན་གྱི་རྗེས་འཇུག་གི་མིང་རེད། མིང་ཅིག་རེད་བ། ད་མིང་ཅིག་རེད་བ། དེ་མིང་དེ་སུས་བཏགས་པ་རེད། རྒྱ་གར་གྱིས་བཏགས་པ་རེད། བོད་པ་རང་གིས་བཏགས་པ་རེད། ཡང་ན་དེ་ནས་མིང་དེ་ག་ཟེར་གི་རེད། རྒྱུ་མཚན་བཤད་རྒྱུ་ཡོད་པ་ཅིག་རེད། བཤད་རྒྱུ་མེད་པ་ཅིག་རེད་ཟེར་ན། ཁ་ཤས་ཀྱིས་ཡང་བཤད་རྒྱུ་ཡོད་པ་ཅིག་རེད་ཟེར། བཤད་རྒྱུ་ཡོད་པ་རེད་ཟེར་ནས་ཡང་དེ་འདྲ་བཤད་ཀྱི་ཡོད། འདི་བོད་ལ་ཡང་འགྱུར་བ་མང་པོ་འགྲོ་རེད། དཔེ་འགྱུར་བ་མང་པོ། གནས་ཚུལ་འགྱུར་བ་མང་པོ། སྔ་མའི་ནང་ཆོས་མ་དར་བའི་གནས་སྐབས་ཀྱི་བོད་ཀྱི་གནས་སྟངས་དང་ནང་ཆོས་དར་བའི་གི་གནས་སྟངས་སྐབས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་རྦད་དེ་ཡང་འགྱུར་བ་འགྲོ་འདུག་ནང་ཆོས་མ་དར་བའི་སྔོན་ལ་བོད་ལ་ག་རེ་ཟེར་ན་ཆོས་ལུགས་བོན་པོ་ཟེར་གི། བོན་པོ་ཆོས་ལུགས་དར་ཏེ་བཙན་པོའི་གི་རྒྱལ་རབས་མང་པོ་གི་བཟུང་བསྡད་པའི་དུས་སུ་བོད་པའི་གི་ནང་ཆོས་ཡོད་མ་རེད། དེའི་སྐབས་ཀྱི་ བོད་ཀྱི་ཁོ་རང་ཚོ་གི་སྐད་དང་ཡི་གེ་ག་རེ་ཡོད་པ་དེ་ཡང་ཕྱིས་སུ་ནང་ཆོས་དར་ནས་བཤད་སྟངས་དེ་ཏོག་ཙམ་འགྱུར་བ་འགྲོ་ནས། ནང་ཆོས་དར་དུས་ག་རེ་བྱེད་ཀྱི་རེད་ཟེར་ན། ད་ཡག་ཤོས་དེ་རྒྱ་གར་ཡིན་པ་ཞིག་བརྩི་གི་འདུག་རྒྱ་གར་ནས་ཚུར་གང་དར་བ་དེ་དཔེ་ཡག་པོ་ཅིག་ད་དེ་ཁུངས་བཙུན་པ་ཅིག་བོད་རང་ནས་ཡོད་པ་དེ་ཡག་པོ་རང་མ་ཡིན་པ་ཅིག་ད་ནང་ཆོས་དེ་རྩ་ཆེན་པོ་བརྩི་གི་ཡོད་རེད། འོ་དེ་འདྲ་བརྩི་གི་ཡོད་རེད། དེ་འདྲ་བཤད་དུས་བོད་ཚུར་ནང་ཆོས་གཞི་ནས་བོད་ཟེར་གྱི་དེ་བཤད་འོང་། ཁ་ཤས་ཀྱིས་ཟེར་ན། རྒྱ་དཀར་ནག་ལ་ལྟོས་ན་བོད་ཟེར་གྱི་དེ་ས་ཆུང་ཆུང་རེད། ས་ཆུང་ཆུང་། རྒྱ་གར་དང་རྒྱ་དཀར་ནག་ལ་ལྟོས་ན། བོད་ཟེར་གྱི་དེ་འབོད་ཞེས་པའི་དོན་དག་རེད། བོད་ཟེར་ན་བོད་པ་ཟེར་གྱི་རེད། སྐད་འབོད་ན་ཕར་གོ་བ་ཙམ་ཅིག་གི་ཨ་ནི་ས་ཡིན་དུས་འབོད་ཟེར། དེ་འདྲའི་དོན་དག་བཤད་དགོས་ཀྱི་རེད་ཟེར་གྱི་བཤད་ཀྱི་འདུག་མ་རེད་ཟེར། ཡང་བོད་ཟེར་གྱི་དེ་ཁ་ཤས་ག་རེ་རེད་ཟེར་ན། འདི་འདྲའི་རྒྱ་གར་གྱི་ལོ་རྒྱུས་ཁ་ཤས་ཀྱི་ནང་སྐྱ་སེང་བུ་ལྔ་གི་དུས་ཚོད་ལ་ཡོད་རེད་བ། སྐྱ་སེང་བུ་ལྔ་ཟེར་དུས་ཕར་ཚུར་བཤད་ཀྱི་རེད། རྒྱ་གར་གྱི་ལོ་5000་གི་སྔོན་ནས་བཤད་ཀྱི། ལོ་5000་གི་དུས་ཚོད་ནས་ད་ལྟ་མ་ཧཱ་བྷ་ར་ཏའི་ལྟད་མོ་ཟེར་འདུག་བ། སྐྱ་སེང་བུ་ལྔ་གི་རིགས་ངན་གྱི་དཔུང་ཚོགས་18་ཟེར་དམག་བརྒྱབ་ནས་འཛིང་ནས་དེ་ནས་སྐྱ་སེང་བུ་ལྔ་ཐོབ་སོང་བ། སྐྱ་སེང་བུ་ལྔ་ཐོབ་འགྲོ་བའི་དུས་ཚོད་ལ་དེ་ནས། སྐྱ་སེང་བུ་ལྔ་གི་ཁ་གཏད་བཅག་མཁན་གྱི་རྒྱལ་པོ་གཅིག་རྒྱལ་པོ་ཕྱོགས་གཅིག་དེ་ནི་བྲོས་སོང་རེད་ཀོ། རྒྱ་གར་ནས་མ་བསྡད་བོད་ལ་བྲོས་སོང་རེད། བོད་ལ་བྲོས་སོང་དེ་ནི་བོད་ཀྱི་ས་ཆགས་འོང་། དེར་བོད་ཟེར་ནས་བྲོས་པ་ན་འོ་གི་ཟེར་གྱི་རེད་ཟེར་ནས་ཡང་དེ་འདྲའི་གི་བཤད་མཁན་གཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་འདི་ཚོ་ད་ལྟ་གོང་ལ་བཤད་པ་བོད་ཟེར་གྱི་དེ་ཡང་བཤད་རྒྱུ་ཡོད་པ་མིན་གྱི་མ་རེད་ཟེར། ད་ཡོངས་གྲགས་ལ་བོད་ཟེར་ན་ཡང་ཁོ་སྡོད་བྱ་གི་མིང་རེད་ཟེར། བོད་པ་ནང་བཞིན་བཏགས་བཞག་པ་ཅིག་བཏགས་མཁན་དེ། ག་རེ་རེད་ཟེར་ན། བོད་ལ་ས་ཆེན་པོ་གསུམ་ཟེར་གི་ཡོད་རེད། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར། ཆོས་དར་ཚུལ་དབང་ཞུས་པ་ཡིན་ན་སྟོད་མངའ་རིས་སྐོར་གསུམ་དེ། དེ་ནས་ཡུ་བ་ལྟ་བུ། སྨད། བར་དབུས་གཙང་རུ་བཞི་དེ་མ་རེད། སྟོད་མངའ་རིས་སྐོར་གསུམ་དེ་རྫིང་བུ་ལྟ་བུ། ཆུ་གི་རྫིང་བུ་ཡོད་རེད་བ། བར་དབུས་གཙང་རུ་བཞི་དེ་ཡུ་བ་ལྟ་བུ། སྨད་མདོ་ཁམས་སྒང་དྲུག་དེ་ཞིང་ས་ལྟ་བུ་ཟེར། དཔེར་ན་ཆུ་གི་ཡ་གི་རྫིང་ཅིག་ཡོད་ན་དེ་ནས་མར་བཀག་སོང་ནས་ཆུ་ཁྲིད་འོང་དེ་ཞིང་ཁ་ནང་སླེབས་འོང་བ། དེ་ག་ནང་བཞིན་སྟོད་མངའ་རིས་སྐོར་གསུམ་ཟེར་གྱི་དེ་སྐབས་དེ་དུས་ཡིན་ན་ད་དེང་སང་ང་ཚོ་ཧི་མ་ལ་གི་རི་རྒྱུད་ལྷོ་ལ་དྭགས་དེ་ཚོ་ཚང་མ་སྟོད་མངའ་རིས་སྐོར་གསུམ་ཁོངས་སུ་ཡོང་གི་ཡོད་རེད། ལྷོ་ལ་དྭགས་དེ་ཚོ་གི་ནང་ནས་ལོ་ཙཱ་བ་མང་པོ་རྒྱ་གར་ལ་ཕེབས་ནས་བོད་སྐད་དུ་ཚུར་བསྒྱུར་ནས་ཡི་གེ་བསྒྱུར་བ་དཔེ་མང་པོ་ཡོད་རེད། མཁས་པ་ལོ་ཙཱ་བ་མང་པོ་བྱུང་ཡོད་རེད། འོ་དེ་འདྲའི་གི་ས་དེ་ལ་ཨ་ནི་དང་པོ་རྒྱ་གར་ནས་ཆོས་ཕར་དར་འགྲོ་ས་དེ་སྟོད་མངའ་རིས་སྐོར་གསུམ་ཕར་དར་འདུག་མངའ་རིས་ནས་རྒྱ་གར་ཐག་ཉེ་མོ་རེད་བ། ཐག་ཉེ་མོ་ཡོད་རེད་བ། དེ་ནས་མར་རིམ་པས་བཞིན་དུ་བོད་དབུས་གཙང་རུ་བཞི་ལ་མར་ཡོད། ད་གཞུག་ལ་མར་མདོ་ཁམས་སྒང་དྲུག་ཟེར་ནས་སྨད་ལ་ས་དུམ་བུ་གསུམ་དུ་བགོས། དུམ་བུ་གསུམ་ཡོད་པའི་གི་ས་ཆ་ཅིག་ལ་བོད་ནང་གི་བོད་ཟེར་ནས་བཏགས་བཞག་འདུག་ཟེར། བོད་ཟེར། འགའ་ཞིག་གིས་ཟེར་ན་མ་རེད། བོད་དེ་དང་པོ་ཡ་ཁོ་རང་རྒྱལ་པོ་གི་རྒྱལ་གཞས་བཏང་ས་འདྲ་བོ་དེ་ད་ལོ་མང་པོ་གི་སྔོན་ནས་བཤད་འོང་དུས། ལྷོ་ཁ་གི་ཕྱོགས་པ་ནི་ཀ་ཤི་ལ་བོད་ཕྲུག་གཡག་པ་ཡིན་ན་ཅི་ཅིག་ཟེར་མི་ཅིག་གི་མི་ངན་པ་ཞིག་བྱུང་། དེ་གི་ཚོ་ཁག་ཆེན་པོ་ཅིག་དབང་ཞིག་བཏང་། དེ་ལ་ཁོ་མི་གི་མིང་དེ་ལ་དེ་ནི་བོད་ཕྲུག་གཡག་པ་ཡིན་ན་ཅི་ཟེར་འདུག་དེ་གི་མིང་དེ་ལུང་པ་ལ་མིང་ཆགས་ནས་དེ་ནི་བོད་བཏགས་རེད་ཟེར། འོ་དེ་འདྲས་བཤད་ཀྱི་འདུག་གང་ལྟར་ཡང་བོད་ཟེར་གྱི་དེ་ཡང་བཤད་རྒྱུ་ཡོད་པ་ཅིག་མ་རེད་ཟེར། ད་ཡོངས་གྲགས་ལ་ཁོ་སྡོད་བྱ་གི་མིང་། སྔ་མ་ནས་དེ་ནས་ཕར་བུམ་པ་ཀ་བ་ཟེར་ནས་འདྲ་བོ་སྡོད་བྱ་གི་མིང་བཏགས་བཞག་པ་ཅིག་རེད་འདུག་སྐད་དུ་ཟེར་གྱི་དེ་ད་བོད་ལ་སྐད་མ་འདྲ་བ་མང་པོ་ཡོད་རེད་དེ། མང་ཆེ་བ་དེ་དུས་ཚུར་བཞུར་འོང་དུས་བོད་སྟོད་མངའ་རིས་དང་དབུས་གཙང་ནས་ཕྱོགས་ནས་ཚུར་བཞུར་ཡོད་རེད་བ། འོ་དེ་ཚོ་གི་སྐད་དེ་ལོ་ཙཱ་བ་རྣམས་ཀྱི་སོ་སོ་གི་ལུང་པའི་སྐད་ཡོད་གང་ཡིན་པ་དེ་དེ་ཚོ་དེ་འདྲའི་གི་སྐད་ཀྱི་ཐོག་ནས་ཚུར་བཞུར་ཡོད་རེད་བ། འོ་དེའི་སྐད་དུ། འོ་དེའི་སྐད་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། འོ་འདིའི་མིང་དེ་རེད། དེ་ནས་ད་འདི་འོ་དེ་མཚན་གྱི་དོན་བཞི་པ་ཟེར་ན་མཚན་བཞི་པ་ཟེར་གྱི་དེ་མ་རེད། མཚན་བཤད་པའི་བཤད་པ་བཤད་ཡོང་དུས་འོ་འདི་འདྲ་བཤད་དགོས་རེད། བོད་སྐད་དུ་ཟེར་ན། དེ་ནས་བྱང་ཆུབ་ཟེར་ན། སྤང་བྱ་མ་ལུས་པ་བྱང་། བྱང་ཟེར་ན་ཕར་གཙང་མ་བཟོ་བའི་དོན་དག་རེད། བྱང་མེད་པ་བཟོ་བའི་དོན་དག་ཆུབ་ཟེར་ན་ཡོན་ཏན་གྱིས་ཕྱུག་པས་ན་ཆུབ། བྱང་ཟེར་ན་སྐྱོན་མ་ལུས་པ་ཐམས་ཅད་བྱང་གཙང་མ་བཟོ། ཆུབ་ཟེར་ན་ཡོན་ཏན་མ་ལུས་པ་ཐམས་ཅད་ཕྱུག་ཡོད་པ། ཡོད་པའི་དོན་དག་དེ་ཡིན་དུས་སྐྱོན་ཐམས་ཅད་མེད་པ་ཡོན་ཏན་ཐམས་ཅད་ཡོད་པ་དེ་སུ་རེད་ཟེར་ན་སངས་རྒྱས་ཀྱི་ས་ལ་ཟེར། བྱང་ཆུབ་ཟེར་ན་མཐར་ཐུག་གི་འབྲས་བུ་སངས་རྒྱས་ལ་གོ། བྱང་ཆུབ་ཟེར་གྱི་འདུག་དེ་ནས་སེམས་དཔའ་ཟེར། བྱང་ཆུབ་ཟེར་གྱི་དེ་ཐོབ་བྱ་གི་འབྲས་བུ་བཤད་གི་རེད། ད་ཐོབ་བྱ་གི་འབྲས་བུ་འདིའི་ནང་དུ་ག་རེ་བཤད་གི་རེད། བྱང་ཆུབ་སེམས་དཔའི་ལམ་དང་འབྲས་བུ་བཤད་གི་རེད། བྱང་ཆུབ་སེམས་དཔའི་གི་ཐོབ་བྱ་གི་འབྲས་བུ་ག་རེ་རེད་ཟེར་ན་སངས་རྒྱས་རེད། ཐོབ་བྱེད་ཀྱི་ལམ་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན། བྱང་ཆུབ་སེམས་དཔའི་ཉམས་ལེན་ག་རེ། ཕར་ཕྱིན་དྲུག་བསྡུ་དངོས་བཞི། ཨོ་དེ་བཤད་གི་རེད་ད། ཐོབ་བྱ་སངས་རྒྱས། ཕར་ཕྱིན་དྲུག་བསྡུ་དངོས་བཞི་ཉམས་ལེན་མཐར་ཕྱིན་སོང་ན་ག་རེ་ཐོབ་གི་རེད། སངས་རྒྱས་ཐོབ་གི་རེད། སངས་རྒྱས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྐྱོན་རྩ་ནས་མེད་མཁན་ཡོན་ཏན་ཐམས་ཅད་ལྡན་མཁན་དེ་འདྲས་ཀྱི་ཨ་ནི་སངས་རྒྱས་ཟེར་མཁན་དེ་ཐོབ་ཀྱི་རེད། ཐོབ་བྱ་རེད། དེ་བྱེད་དུས་ད་འདི་གི་མིང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གི་རེད་བ། འདི་མིང་འདི་བརྗོད་བྱ་གི་མིང་འདི་རྗོད་བྱེད་ལ་བཏགས་པ་ཅིག་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་འདི་གཞུང་ཅིག་རེད་བ། གཞུང་ཞིག་དཔེ་ཆ་ཅིག་རེད་བ། འདི་དཔེ་ཆ་གི་མིང་ཅིག་རེད་བ། དཔེ་ཆ་གི་མིང་རེད་དེ། འདི་གི་བརྗོད་བྱ་དེ་ག་རེ་རེད། བྱང་ཆུབ་སེམས་དཔའི་གི་ལམ་དང་འབྲས་བུ། བྱང་ཆུབ་སེམས་དཔའི་གི་ལམ་དང་། ཐོབ་བྱེད་ཀྱི་ལམ་དང་ཐོབ་བྱ་གི་འབྲས་བུ་གཉིས་བཤད་གི་རེད། ལམ་དང་འབྲས་བུ་གཉིས་བཤད་གི་རེད། ཨོ། དེའི་བརྗོད་བྱ་དེར་བརྗོད་བྱ་གི་མིང་དེ་རྗོད་བྱེད་ལ་བཏགས་པ་རེད། བརྗོད་བྱ་གི་མིང་དེ་རྗོད་བྱེད་ལ་བཏགས་པ་རེད་དེ་རེད། མིང་བཏགས་སྟངས་མ་འདྲ་མ་འདྲ་ཡོད་རེད། ཁ་ཤས་ཁ་ཤས་ཡང་དུས་ཚོད་ལ་བརྟེན་ནས་བཏགས་པ། ཁ་ཤས་གང་ཟག་གི་མིང་ལ་བཏགས་པ། ཨོ་ཁ་ཤས་ཀྱི་དེ་ནས་ད་ལྟ་འདི་འདུག་གཞུང་གི་གཞུང་ཚིག་གི་དུམ་བུ་ལ་བརྟེན་ནས་ཀྱི་ཡང་ཚིགས་སུ་བཅད་པ་ཟེར་འདྲ་བོ་དེ་འདྲས་ཀྱི་བཏགས་པ་མང་པོ་ཡོད་རེད། འདི་ག་རེ་བརྗོད་བྱ་གི་མིང་དེ་རྗོད་བྱེད་ལ་བཏགས་པ་རེད། དེ་བྱེད་དུས་བྱང་ཆུབ་ཟེར་ན་མཐར་ཐུག་གི་འབྲས་བུ་ཡིན་པ་ཅིག་སེམས་དཔའ་ཟེར་ན་ག་རེ་རེད། སེམས་དཔའ་བ་ཟེར་ན་སེམས་དཔའ་ཆེན་པོ་ཡིན་པའི་དོན་དག་རེད། སེམས་དཔའ་ཟེར་འདུག་སེམས་དཔའ་བོ། སེམས་དཔའ་ཟེར་ན་ག་རེ་སེམས་དཔའ་རེད་ཟེར་ན། དེ་སྔ་ང་ཚོ་བྱང་ཆུབ་སེམས་དཔའི་གི་བསླབ་བྱ་འདྲ་བོ་གང་ཡང་ཐོས་མ་མྱོང་མཁན་ཡིན་ན་སེམས་དེ་ཆུང་ཆུང་ཅིག་རེད། སེམས་པ་ཆུང་ཆུང་དཔའ་བོ་མ་ཡིན་པ། བློ་ཁོག་ཆེན་པོ་དཔའ་བོ་ཟེར་དུས་མི་ཕ་རོལ་པོ་ལ་དགྲ་གཏུག་འཁྲུག་པ་རྒྱག་ཕ་གི་བསད་པ་དེ་ལ་དཔའ་བོ་ཟེར་ནས་བཤད་ཀྱི་ཡོད་པ་རེད་དེ། དཔའ་བོ་ཟེར་གྱི་ག་རེ་རེད་ཟེར་ན་འདི་ལ་རང་དོན་མེད་པ་གཞན་དོན་གྱི་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་དེ་ལ་སེམས་དཔའ་བོ་སེམས་ཆེན་པོ། རང་དོན་གྱི་བསམ་པ་བཏང་གི་དེ་སེམས་པ་ཆུང་ཆུང་། རང་གི་དོན་དག་གཅིག་པོ་བསམ་བློ་བཏང་དེ་གལ་ཆེ་རུང་དེ་སེམས་ཆུང་ཆུང་རེད། སེམས་དཔའ་བོ་མ་རེད། བློ་ཁོག་མེད་མཁན་རེད། བློ་ཁོག་ཡོད་མཁན་སེམས་དཔའ་བོ་ཡིན་ན་གཞན་དོན་གྱི་བསམ་བློ་རྒྱ་ཆེན་པོ་བཏང་ཐུབ། འོ་དེ་ཅིག་སེམས་དཔའ་ཟེར་ན། སེམས་དཔའི་གི་སྤྱོད་པ་ཟེར་འདུག་བྱང་སེམས་དཔའི་གི་སྤྱོད་པ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་གི་རེད། ད་བྱང་ཆུབ་སེམས་དཔའི་བྱ་དཀའ་བའི་གི་སྤྱོད་པ། བྱ་དཀའ་བའི་སྤྱོད་པ་ཟེར་ན། དཀའ་ལས་ཁག་པོ། གཞན་ལ་སྦྱིན་པ་གཏོང་། ད་ཅ་ལག་ཡིན་ན་དུ་སྦྱིན་པ་གཏང་དགོས་ཡིན་པ་རེད། དེ་ནི་བྱང་ཆུབ་སེམས་དཔའ་ཁ་ཤས་ཀྱིས་སྤྱན་དང་། དེ་ནི་ལུས་ཀྱི་ཡན་ལག་ཡན་ཆོད་སྦྱིན་པ་གཏང་། འོ་དེ་འདྲས་གཏང་གི་རེད། དེ་འདྲས་གཏང་ཐུབ་མཁན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར། ད་བྱང་ཆུབ་སེམས་དཔའི་སྤྱོད་པ་ག་རེ་ཟེར་ན་རྡོག་རྡོག་བཤད་ན་འདིའི་ནང་བྱང་ཆུབ་སེམས་དཔའི་སྤྱོད་པ་ཕར་ཕྱིན་དྲུག་བཤད་གི་རེད། སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ཕར་ཕྱིན་དྲུག་བཤད་གི་རེད། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བཞི་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཟེར་དེ་བཤད་གི་རེད། དང་པོ་བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་བསྐྱེད་བྱས། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བླངས། དེ་བླངས་ཚར་དུས་ཕར་ཕྱིན་དྲུག་གི་ཉམས་ལེན་དེ་བཤད་གི་རེད། འོ་དེ་བཤད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ནས་འདི་གི་མཚན་དོན་འགྱུར་ཕྱག་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་འདུག་འདི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཏེ་ལོ་ཙཱ་བ་རྣམས་ཀྱིས་བསྟན་བཅོས་ཚུར་བསྒྱུར་བའི་གི་ཐོག་མ་ལ་འགྱུར་ཕྱག་ཟེར་གྱི་ནས་མཛད་པ་རེད། འགྱུར་ཕྱག་ཕྱག་འཚལ་ས་ཡོད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ། ཕྱག་འཚལ་མཁན་ལོ་ཙཱ་བ་གི། ཕྱག་འཚལ་བའི་དུས་ཚོད་ག་དུས་རེད་ཟེར་ན་འདི་བསྒྱུར་བའི་གི་ཐོག་མ་ལ། ག་རེ་བྱས་ནས་ཕྱག་འཚལ་བ་རེད་ཟེར་ན། བསྒྱུར་བ་ལ་བར་ཆད་མི་ཡོང་བ་བསྒྱུར་བ་མཐར་ཕྱིན་པའི་ཆེད་དུ་རེད། དཔེར་ན་ང་རང་ཚོ་ཡིན་ན་ཡང་ད་ལྟ་བཤད་པ་དཔེ་ཆ་ལྟ་བའི་སྐབས་སུ་དང་པོ་ཡུལ་ཁྱད་པར་ཅན་ལ་ཕྱག་འཚལ། སྐྱབས་སུ་འགྲོ་དེ་འདྲས་བྱས་ན་དཔེ་ཆ་ལྟ་བ་ལ་བར་ཆད་མི་ཡོང་བ། དཔེ་ཆ་ཤེས་ཡ། དཔེ་ཆ་ལྟ་ནས་མཐར་ཕྱིན་པའི་གི་དགོས་པ་ཡོད་རེད། འོ་དེ་འདྲས། དེ་ཡིན་དུས་འདི་བྱང་ཆུབ་སེམས་དཔའ་རྣམས་ཀྱིས། མ་རེད། ལོ་ཙཱ་བ་རྣམས་ཀྱིས་བསྟན་བཅོས་འདི་བསྒྱུར་བའི་གི་ཐོག་མ་ལ་འགྱུར་ཕྱག་ཟེར་གྱི་མཛད་པ་རེད། ད་འགྱུར་ཕྱག་དེ་མང་པོ་འདུག་ཁ་ཤས་ཀྱིས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། ཁ་ཤས་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ཁ་ཤས་ཀྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ལོ་ཟེར་འདུག་དེ་བྱེད་དུས་སྤྱོད་འཇུག་འདི་གི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་བ་ལབ་མི་འདུག་འཇམ་དཔལ་དབྱངས་ལ་ཕྱག་འཚལ་མི་མཛད་ནས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ག་ཅིག་ལབ་པ་རེད། ག་ཅིག་ལབ་པ་རེད་ཟེར་ན། འདི་སྡེ་སྣོད་ཕྱོགས་གཏོགས་སྔ་མ་ད་བོད་ཀྱི་རྒྱལ་པོ་གི་ཡོད་པའི་དུས་ཚོད་ལ། བོད་ཀྱི་རྒྱལ་པོ་ཡོད་པའི་དུས་ཚོད་རྒྱལ་པོ་བཀས་བཅད་པ་རེད། ད་བོད་ནས་སྔ་མ་ལོ་ཙཱ་བ་མང་པོ་དཔེ་ཆ་མང་པོ་བསྒྱུར་གི་ཡོད་རེད། རྒྱ་གར་ཚོ། བསྒྱུར་དུས་དེ་ལ་སྒྲིག་གཞི་དགོས་ཡོད། སྒྲིག་ཡོད་རེད། ཁྲིམས་མེད་པ་དེ་ག་ཚད་རང་དགར་བྱས་ནས་ཡང་བསྒྱུར་ཆོག་གི་ཡོད་མ་རེད། དཔེ་ཆ་ཚད་ལྡན་རེད་འདུག་མི་འདུག་དཔེ་ཆ་བསྒྱུར་སྟངས་ཡིན་ན་ཡང་སྒྲ་གི་སྡེབ་སྦྱོར་མ་ཉམས་པ་གཅིག་གྱུར་ཡིན་པ། དེ་ནི་འགྱུར་ཕྱག་གི་ཡན་ཆོད་དེ་ལ་གཅིག་གྱུར་བྱེད་དགོས་འདུག་འགྱུར་ཕྱག་དེ་ག་རེ་ཟེར་ན། ལོ་ཙཱ་བ་རྣམས་ཀྱིས་བསྒྱུར་བའི་སྐབས་སུ། འདུལ་བའི་གི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལབ་དགོས་ཟེར་འགྱུར་ཕྱག་དེ། དེ་ནི་ག་རེ་རེད་ཟེར་ན། འདུལ་བའི་གི་སྐྱེ་རྒ་ན་གསུམ་ཐམས་ཅད་མཁྱེན་པ་སངས་རྒྱས་ཉག་གཅིག་གིས་མཁྱེན་རེད་མ་གཏོགས་གཞན་དག་སུ་གཅིག་གིས་མཁྱེན་གི་ཡོད་མ་རེད། དེ་འགྱུར་ཕྱག་དེ་སངས་རྒྱས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ། མངོན་པའི་སྡེ་སྣོད་ཡིན་ན་ འགྱུར་ཕྱག་མཛད་ན་འཇམ་དཔལ་གཞོན་ནུར་གྱུར་པ་ལ། འཇམ་ག་རེ་རེད་ཟེར་ན། མངོན་པའི་སྡེ་སྣོད་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་ཕྲ་ཞིང་ཕྲ་བ་ཤེས་དགོས་ན། ཤེས་རབ་ཀྱི་ལྷ་ཁྱད་པར་ཅན་འཇམ་པའི་དབྱངས་ལྟ་བུ་ཅིག་ལ་འགྱུར་ཕྱག་མ་མཛད་ན་ཡང་བསྒྱུར་ཐུབ་ཀྱི་མ་རེད། དེ་ནས་མདོ་སྡེ་གི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཕྱག་འཚལ། ག་རེ་ཟེར་ན། མདོ་སྡེ་སྡེ་སྣོད་ཟེར་རྒྱུ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་དྲི་བ་དྲིས་ལན་གྱི་ཚུལ་དུ་ཡོད་རེད། འཇམ་པའི་དབྱངས་དང་ཤཱ་རིའི་བུ་དེ་ཚོ་གིས་ཡར། བྱམས་པ་དང་། འཇམ་པའི་དབྱངས་དེ་ཚོ་གིས་ཡར་དྲིས་རེད་བ། དེ་སངས་རྒྱས་ཀྱིས་མར་ལན་རྒྱབ། ཡང་ཡར་དྲིས། དེ་འདྲའི་གི་དྲི་བ་དྲིས་ལན་གྱི་ཚུལ་གསུངས་པ་ཡིན་དུས། འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ཟེར་དགོས་ཀྱི་རེད། འོ་དེ་འདྲའི་རྒྱལ་པོ་སྐད་བཅད་པ་ཡིན་དུས་རྒྱལ་པོ་སྐད་བཅད་དང་མཐུན་པ་འདི་ཡང་མདོ་སྡེ་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་ཡིན་པའི་དུས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར། འོ་དེ་འདྲ་བྱེད་ཀྱི་རེད་གསུངས་འདུག་དེ་བྱས་ནས་རེད། ལགས་སོ། འོ་དེ་བྱེད་དུས་དེ་ནས་དེ་རིང་དེ་ཡིན། དེ་ནས་སང་ཉིན་ནས་འདི་ཚོ་ང་ཚོ་ཞོགས་ཀས་རྒྱུགས་ལེན་གྱི་རེད། ཚང་མ་གི་ཡང་གྲ་སྒྲིག་བྱེད། རྒྱུགས་ལེན། དེ་ནས་དཔེ་ཆ་གི་སྤྱོད་འཇུག་གི་རྩ་བ་དེ་གཅིག་འདྲ་བོ་བྱས་ན་ཡག་པོ་ཡོད་ས་རེད། ང་ཚོ་དེ་ངས་ལྟ་ན། གྲངས་ཅན་18ཀྱི་རྩ་བ་ཡོད་རེད་བ། གྲངས་ཅན་18ཀྱི་རྩ་བ་དེ་འདུག་བས། འོ་དེ་ཁོ་ན་ཡག་པོ་མིན་འགྲོ་བསམ་གི་རེད། གཅིག་དང་། འདི་གཅིག་གཅིག་འདྲ་པོ་བྱས་ན་ང་ཚོས་དཔེ་ཆ་ནོར་འདུག་ནོར་འདུག་ནོར་མི་ནོར་མི་འདུག་ཡར་མར་བཤད་ཆོག་ག་འདི་ཡག་པོ་དཔེ་ཡག་པོ། གང་ཞིག་ཅི་ལ་འདི་འདྲ་བོ་ང་ཚོ་དཔེ་མཛོད་ནང་ཡོད། ཧ་གོ་སོང་། འདི་ཁུར་ཤོག་དང་། དེ་ང་ཚོ་དེ་ཤོག་གུ་དང་ཤོག་ལྡེབ་དང་ག་རེ་ཡིན་ན་དེ་ཚོ་དེ་ཡར་མར་སྐད་ཆ་བཤད་ན་ཏོག་ཙམ་ཡག་ཡོད་ས་རེད། སོང་སྤྱོད་འཇུག་རྩ་བ་དེ་ནང་ཤོག་ལགས་སོ། ལས་སོ་སོ་བསོད་ནམས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེ་བ་རྒྱུན་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་བ་ཇོ་བླ་མའི་ཞབས་པད་དེ། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་ལྔ་དང་བཅས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུ་སྐལ་ལྡན་གྱི། ཕན་བདེའི་དཔལ་འབྱོར་བཟང་པོ་ཐོབ་ཅིང་། དཔག་མེད་ལ་